ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་གཏོང་བའི་སྟེང་ནས། ཨ་ནི་ཐེངས་འདིའི་ཚོགས་གཙོ་བྱང་རྩེ་མཁན་རིན་པོ་ཆེ་གིས་གཙོས་པའི་མཁན་ལས་ཟུར་དང་མཁན་རྒན་གཞོན་རྣམ་པ། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་འདིའི་ཚོགས་ཞུགས་ལ་ཡོད་པའི་སློབ་གཉེར་བ་ཚང་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ངས་རྩོམ་ཤོག་དེ་སྙིང་བསྡུས་ཅིག་མར་ཞུ་ཡ་གི་དེ་ཐབས་ཤེས་བྱེད་ཀྱི་ཡིན། ངའི་རྩོམ་ཤོག་དེ་རྒྱས་བཤད་དེ་ག་འདྲས་ཅིག་རེད་པས་ཟེར་ན། ད་དོན་ཚན་འདྲ་པོ་ཅིག་མ་སོང་ན་དོན་ཚན་ཆེན་པོ་ཅིག་ཁ་ཤས་ཤིག་གི་ཐོག་ནས་མར་དབྱེ་བ་ཕྱེ་ཡོད། ད་དོན་ཚན་དང་པོ་དེ་ག་རེ་ཆགས་འདུག་ཟེར་ན། བྱེ་བྲག་སྨྲ་བའི་མིང་ཟེར་ཡ་དེ་བཀའ་བསྟན་ལས་ག་འདྲ་བྱུང་གི་རེད་ཟེར་ཡ་དེ་དང་པོ་དེ་བྱས། དེ་སྔོན་འགྲོ་གི་བཟོ་འདྲ་པོ་བྱས། ད་ག་ནང་བཞིན་བྱེ་བྲག་སྨྲ་བའི་གི་གྲུབ་མཐའ་ཁོ་རང་གི་གྲུབ་མཐའ་བཞི་ཡི་རྣམ་གཞག་བྱས་ཡོད་རེད་པ། དེ་བྱས། གྲུབ་མཐའི་སྒྲ་བཤད་དེ་བྱས། ཨ་ནི་དེ་ནས་བྱེ་བྲག་སྨྲ་བའི་གྲུབ་མཐའི་གི་ད་སྡེ་པ་སོ་སོ་བྱོན་ཚུལ། ད་ད་ལྟ་སྐབས་བབ་ཀྱི་ང་རང་གི་བརྗོད་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེ་བྲག་སྨྲ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་བཞེད་པ་དེ་རེད། ད་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་བཞེད་པ་ཟེར་ནས་སྐད་ཆ་དེ་བཤད་ཡོང་དུས་ཙང་ནས། དེ་ལ་ཕར་དེ་བགོ་བཤའ་འདྲ་པོ་ཅིག་མ་སོང་ན་གསུམ་བཏང་ཡོད། གསུམ་ག་འདྲས་བཏང་ཡོད་ཟེར་དུས་ཙང་ནས། བྱེ་བྲག་སྨྲ་བའི་གཞིའི་རྣམ་གཞག་ཐུན་མོང་མ་ཡིན་པ། བྱེ་བྲག་སྨྲ་བའི་ལུང་གི་རྣམ་གཞག་ཐུན་མོང་མ་ཡིན་པ། བྱེ་བྲག་སྨྲ་བའི་འབྲས་བུའི་རྣམ་གཞག་ཐུན་མོང་མ་ཡིན་པ། ད་བྱེ་བྲག་སྨྲ་བའི་གཞིའི་རྣམ་གཞག་ཐུན་མོང་མ་ཡིན་པ་དེ་བཤད་ཡོང་དུས་ཙང་ནས། སྤྱིར་བཏང་གི་གཞི་ལ་ཕར་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཀྱི་དབྱེ་བ་གསུམ་ཕྱེ་ནས། སྤྱིར་བཏང་གི་བྱེ་བྲག་སྨྲ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་འདོད་ཚུལ་དེ་ལ་དཔེ་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་བྱས་ནས་ང་ཚོ་བསམ་བློ་བཏང་པ་ཡིན་ན་དཔེ་བརྒྱ་ཕྲག་སྟོང་ཕྲག་ཕལ་ཆེར་ཡོད་ཆོག་གི་རེད། བརྒྱ་ཆ་བརྒྱ་ཡོད་རེད། ཡིན་ན་ཡང་ད་ང་རང་གིས་ད་ལྟ་དེ་དྲན་བསྡད་པ་འདྲ་པོ་དེ། ཨ་ནི་གཟུགས་ཅན་གྱི་ཐོག་ལ་ཐུན་མོང་མ་ཡིན་པ་དེ་ལ། གཟུགས་ཅན་དང་འབྲེལ་བ་ཡོད་པའི་ཐུན་མོང་མ་ཡིན་པ་དེ་ལ་20བྱས་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་ཤེས་པ་དང་འབྲེལ་བ་ཡོད་པའི་ཐུན་མོང་མ་ཡིན་པ་དེ་ལ་28། ལྡན་མིན་འདུ་བྱེད་དང་འབྲེལ་བ་ཡོད་པའི་ཐུན་མོང་མ་ཡིན་པ་དེ་ལ་15། དེ་འདྲའི་བྱས་ཏེ་གཅིག་དང་བཞི་ལ་དེ་འདྲའི་ཕྱེ། ད་ལུང་ལ་དབྱེ་བ་ཕྱེ་འོང་དུས་ཙང་ནས། ལུང་གི་རྣམ་གཞག་དེ་ལ་ད་བྱེ་བྲག་སྨྲ་བ་ཁོ་རང་གི་འདོད་ཚུལ་ཐུན་མོང་མ་ཡིན་པ་དེ་ལ་60ཐམ་པ་བྱས་རེད་བ། འབྲས་བུའི་རྣམ་གཞག་དེ་ལ་ད་ཐུན་མོང་མ་ཡིན་པ་བྱས་ནས་30ཐམ་པ། ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་བྱེ་བྲག་སྨྲ་བའི་འདོད་ཚུལ་ཐུན་མོང་མ་ཡིན་པ་དེ་ཡང་བསྡོམས་བཞག་པ་ཡིན་ན། ཕལ་ཆེར་ད་153་150ཙམ་ཆགས་ཀྱི་འདུག་གསུང་གི་འདུག་དེ་ཡི་དང་པོ་ཤོས་གཅིག་བྱས། ད་དེའི་ཐུན་མོང་མ་ཡིན་པ་དེ་ཕལ་མོ་ཆེ་ཕལ་ཆེ་བ་དེ། བྱེ་བྲག་སྨྲ་བ་ཁོ་རང་གི་གྲུབ་མཐའ་སྤྱི་པའི་གི་བཤད་པ་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། གྲུབ་མཐའ་གོང་མའི་མི་བཤད་པ། མི་བཤད་པ་དང་། དེའི་ནང་ནས་ད་འདོད་ཚུལ་འགའ་ཤས། གང་ལྟར་ཀྱང་། གྲུབ་མཐའ་གོང་མ་གསུམ་པོ་དང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད་བསྡད་པ་རྐྱང་རྐྱང་འདི་ནང་ད་བགྲངས་པའི་སྐད་ཆ་ཡིན། དེ་དང་པོ་ཤོས་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ད་ཤོས་གཉིས་པ་དེ་ལ། ཨ་ནི་ང་རང་ཚོ་བྱེ་བྲག་སྨྲ་བའི་གི་གྲུབ་མཐའི་གི་སྒྲ་བཤད་སྐད་ཆ་བཤད་ཡོང་དུས་ཙང་ནས། སྒྲ་བཤད་བྱེད་སྟངས་དེ་ལ། ད་དང་པོ་ངེད་ལ་བཀའ་བསྟན་ལས་བྱུང་ཚུལ་དེ་ང་ཚོ་ཞུ་མི་དགོས་པ་བྱས་རེད་བ། སྒྲ་བཤད་སྐད་ཆ་བཤད་ཡོང་དུས་སྐབས་ལ་སྒྲ་བཤད་གསུང་སྟངས་དེ་ལ་མི་འདྲ་བ་གཉིས་ཡོང་གི་འདུག་གཅིག་དེ་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བ་ཟེར་དུས་ཙང་ནས། ཨ་ནི་བྱེ་བྲག་སྐྱེས་ཚོགས་ཆེན་པོ་གི་བྱེ་བྲག་སྐྱེས་ཚོགས་ཆེན་པོ་གི་རྗེས་སུ་འགྲོ་ནས་ད། གྲུབ་མཐའ་སྨྲ་བའི་གང་ཟག་ཡིན་པའི་ཆ་ནས། བྱེ་བྲག་སྨྲ་བ་ཟེར་ཡས་ཀྱི་ཐ་སྙད་བཏགས་སྟངས་གཅིག་དང་། ཨ་ནི་ཁོ་ཡང་བྱེ་བྲག་སྨྲ་བ་ཟེར་དུས་ཙང་ནས་བྱེ་བྲག་ཟེར་ཡས་དེ་ཁྱད་པར་ལ་བཀོད་ནས། ཨ་ནི་དེ་སྲིད་ཀྱི་ཆོས་ཡོངས་སུ་རྫོགས་པ་དེ་ག་རེ་ཟེར་དགོས་རེད། རྫས་གྲུབ་ཀྱི་ཁྱད་པར་ལ་སྨྲ་བའི་ཆ་ནས། རྫས་སུ་གྲུབ་པའི་བྱེ་བྲག་གམ། རྫས་གྲུབ་ཀྱི་ཁྱད་པར་གམ། རྫས་གྲུབ་ཏུ་སྨྲ་བ་ཡིན་པའི་ཆ་ནས་ཁོ་ལ། ཨ་ནི་བྱེ་བྲག་སྨྲ་བ་ཟེར་ཡ་དེ་འདྲའི་གི་ད་སྒྲ་བཤད་བྱེད་སྟངས་མ་འདྲ་བ་ཅིག་གཉིས་འདུག་ད་ད་རེས་འདིའི་ཁ་ཐུག་དེ་ལ་ཞུ་དགོས་ཡ་གི་གནད་འགག་ཆེན་པོ་གཅིག་ག་རེ་འདུག་ཟེར་ན། ད་ལྟ་རྒན་དང་ང་གཉིས་ཀ། ངའི་རོགས་པ་རྒན་དང་ང་གཉིས་ཀ་ལ། འདི་གི་ད་ལྟ་རྒྱས་བཤད་དེ་ཡ་དང་པོ་སྤྲད་དུས་ཙང་ནས། ཁུངས་བཅོལ་ས་འདྲ་པོ་དེ། ཨ་ནི་ག་རེ་ཟེར་དགོས་རེད། མངོན་པ་སྡེ་བདུན་དང་། ཨ་ནི་བྱེ་བྲག་སྐྱེས་ཚོགས་ཆེན་པོ་དང་མཛོད་རྩ་འགྲེལ་ལ་དེ་འདྲའི་ཁུངས་གཏུགས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲའི་བཀའ་གནང་བ་རེད། ཡིན་ན་ཡང་། ང་རང་ཚོ་བོད་ལ་འགྱུར་བཞག་འཇོག་གི་བསྟན་བཅོས་ཀྱི་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། མངོན་པ་སྡེ་བདུན་གྱི་ནང་ལ་བོད་ལ་འགྱུར་བཞག་འཇོག་བོད་ལ་ཐད་ཀར་ཚུར་འགྱུར་བཞག་འཇོག་དེ་གི་ནང་ལ། རྒྱུ་གདགས་པ་བྱས། ལས་གདགས་པ་བྱས། འཇིག་རྟེན་གདགས་པ་གསུམ་མ་གཏོགས་མངོན་པ་སྡེ་བདུན་གྱི་གཞུང་གང་ཡང་ད་སྔ་འགྱུར་མེད་པ་རེད། བྱེ་བྲག་སྐྱེས་ཚོགས་ཆེན་པོ་ནི་རྩ་བ་ཉིད་ནས་སྔོན་མ་འགྱུར་མེད་པ་རེད། ད་མངོན་པ་སྡེ་བདུན་གྱི་ནང་ནས་ག་རེ་ཟེར་དགོས་རེད། བསྟན་བཅོས་ཡེ་ཤེས་ལ་འཇུག་པ་དེ། ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། སཾ་སྐྲྀཏ་སྐད་ཀྱི་ཐོག་ནས་རྒྱ་ནག་ལ་འགྱུར་ནས། རྒྱ་ནག་ལ་འགྱུར་ཡོད་པ་དང་། ད་ག་ནང་བཞིན་བྱས་ནས་བྱེ་བྲག་སྐྱེས་ཚོགས་ཆེན་པོ་ལྟ་བུ་དེ་ཡང་རྒྱ་ནག་ལ་འགྱུར་བྱས། རྒྱ་ནག་ལ་འགྱུར་བའི་རྗེས་ལ་ད་བོད་ཀྱི་སྔོན་མ་གི་མཁས་པ་སྔ་མ་ལོ་ཙཱ་བ་དེ་དག་གི་འགྱུར་ལ་མེད་པ་ཡིན་ཙང་ནས། ཨ་ནི་བཤད་སྲོལ་གཅིག་ལ་བྱས་ན་ད་ལྟ་བློ་གསལ་གླིང་རྒན་མདོ་སྨད་རྟོགས་པའི་རིན་པོ་ཆེ། ཨ་ནི་ད་ཁོ་ག་རེ་ཟེར་དགོས་རེད། སྔ་ཕྱི་སྔ་གི་གང་ལ། ཨ་ནི་དུས་ཚོད་ཅིག་དུས་ཚོད་ད་ག་རེ་ཟེར་དགོས་རེད། ཅིག་འགྱུར་ལྡོག་ཅིག་གི་ཁྲོད་ནས་རྒྱ་ནག་ལ་མར་ཕེབས་ནས། ད་རྒྱ་ནག་ལ་མཛད་པ་འཕྲིན་ལས་མང་པོ་བགྱིས་ཡ་གི་དེ་འདྲའི་གི་ལོ་རྒྱུས་ཡོད་རེད་བ། དེ་དུས་ད་ལྟ་རྒྱ་ནག་ལ་ཡོད་མཁན་གི་ད་ལྟ་ང་ཚོ་ལོ་ཙཱ་བ་སྐད་གྲགས་ཆེན་པོ། ཨ་ནི་རྒྱ་སྐད་ཀྱི་ཐོག་ལ་ཧྥ་ཙོང་ཟེར་ཡ་དེ་ལོ་ཙཱ་བ་ཆེན་པོ་དེ་ལ་དེ་ཨ་ནི་རྒན་རྟོགས་པའི་རིན་པོ་ཆེ་དང་འཕྲད་བྱས། ཁོ་རང་རྒན་རྟོགས་པའི་རིན་པོ་ཆེ་གིས་ད་བྱེ་བྲག་སྐྱེས་ཚོགས་ཆེན་པོ་དང་མངོན་པ་སྡེ་བདུན་དེ་བོད་ལ་འགྱུར་མེད་པ་ཡིན་ཙང་། ད་དེ་ཁྱོད་རང་དེ་འགྱུར་ཐུབ་ན་ཡག་པོ་འདུག་ཟེར་ནས་དེ་བཀའ་གནང་བྱས། ཨ་ནི་ག་རེ་ཟེར་དགོས་རེད། སྤྱི་ལོ་1944ནས་འགོ་བཙུགས་ཏེ་ད་ལོ་དགུ་གི་ནང་ལོ་ག་རེ་ཟེར་བ་རེད། ཕལ་ཆེར་ལོ་ལྔ་ཟིག་ལོ་དྲུག་ཟིག་གི་ནང་གསེས་ལ་བསྒྱུར་ནས། ད་དེ་བསྒྱུར་ཚར་བའི་བསྒྱུར་ནས་ད་བསྒྱུར་ཡ་དེ་ག་རེ་བསྒྱུར་ཡོད་རེད་ཟེར་ན། བྱེ་བྲག་བཤད་མཛོད་ཆེན་པོ་ཆ་ཚང་བསྒྱུར་ཡོད་རེད། ང་ཚོ་དཔེ་ཆ་ནང་ལ་ཐ་སྙད་གཉིས་ཐེབས་ཀྱི་འདུག་ཨ། བྱེ་བྲག་བཤད་མཛོད་ཆེན་པོ་ཟེར་ཡ་གཅིག་དང་། བྱེ་བྲག་བཤད་མཛོད་ཆེན་པོ་ཟེར་ཡ་གཅིག་གི་ཐ་སྙད་གཉིས་ཐེབས་དགོས་པ་རེད། དཔེ་ཆ་གཅིག་རེད་དེ་གཉིས། བྱེ་བྲག་བཤད་མཛོད་ཆེན་པོ་བསྒྱུར། བྱེ་བྲག་བཤད་མཛོད་ཆེན་པོ་བསྒྱུར་ཚར་བའི་རྗེས་ལ། རྒྱ་གར་ནས་བོད་ལ། རྒྱ་གར་ནས་རྒྱ་ནག་ལ་བསྒྱུར་བཞག་ཆོག་གི་མངོན་པ་སྡེ་བདུན་གྱི་ནང་ནས། ད་ལྟ་འཕགས་པ་ཀ་ཏྱ་ཡ་ན་གི། ད་བྱེ་བྲག་སྨྲ་བས་བྱས་པ་ཡིན་ན་འཕགས་པ་ཀ་ཏྱ་ཡ་ན་གིས་བསྡུས་པ་རེད་ཟེར་གོ་ར། ཡ་ཁོ་རང་མདོ་ཁོ་རང་བཞག་གྲུབ་མཐའ་གོང་མ་ནང་བཞིན་བྱས་ན་དེ་འཕགས་པ་ཀ་ཏྱ་ཡ་ན་རང་གིས་མཛད་པ་རེད་མ་གཏོགས་ཅིག་གི་མདོ་མ་རེད་ཟེར། གང་ལྟར་ཀྱང་བྱེ་བྲག་སྨྲ་བ་ཁོ་རང་ཚོ་སྐད་ཆ་བཤད་སྟངས་ནང་བཞིན་བྱས་ན་འཕགས་པ་ཀ་ཏྱ་ཡ་ན་གིས་བསྡུས་བཞག་ཆོག་གི་བསྟན་བཅོས་ཡེ་ཤེས་ལ་འཇུག་པ་དེ་རྒྱ་སྐད་ཀྱི་ཐོག་ལ་ཡོད་དུས་སྐབས་ལ་དེ་བསྒྱུར་ནས། དེ་བསྒྱུར་ཚར་བའི་རྗེས་ལ་ད་ང་ཚོ་དེའི་མཇུག་གི་ཆེད་ལ་ད་དཔེ་ཆ་དེ་ཚོ་གང་དཔེ་ག་བ་མཆིས་ཡོད་ན་གང་ཅི་ཆགས་ཡོད་ན་ཧ་མ་གོ་བ་ཅིག་རྗེས་སུ་ད་ལོ་10་15འི་སྒང་ལ་ད་ལོ་ཕལ་ཆེར་ག་རེ་ལོ་ཁ་ཤས་ཅིག་གི་སྒང་ལ་དེ་གི་གཞུང་དེ་གའི་དེ་གང་ག་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ཡོན་ཆོས་གསར་དུ་རྙེད་ཐོབ་པ་དང་འདི་ག་རེ་ཟེར་སྐྱབས་མགོན་རིན་པོ་ཆེའི་ཕྱག་ལ་འབྱོར་ཡོད་པ་དེ་འདྲ་གི་གནས་ཚུལ་འདྲ་བོ་ང་ཚོ་གོ་སོང་བ། ད་དེ་རིང་སང་ཉིན་གྱི་དུས་ཚོད་ལ་བྱས་ན་ཕལ་ཆེར་ལོ་20ཙམ་གྱི་སྒང་ལ། ཨ་ནི་བྱེ་བྲག་བཤད་མཛོད་ཆེན་པོ་ཁོ་རང་གི་ད་བྱེ་བྲག་བཤད་མཛོད་ཆེན་པོ་ཆ་ཚང་བ་ཡོད་མ་རེད། དེ་ནང་ནས་ཕལ་མོ་ཆེ་པོད་དགུ་དང་། བསྟན་བཅོས་ཡེ་ཤེས་ལ་འཇུག་པ་ཟེར་མཁན་དེ་པོད་གཅིག་བྱས་ནས་པོད་གཅིག་དེ་ད་ལྟ་དེང་སང་བོད་ནས་པར་བརྒྱབ་ནས་ད་ལྟ་ང་ཚོ་མཇལ་ཡ་སྐལ་བ་བྱུང་མ་སོང་། ད་ལོ་ཁ་ཤས་མ་གཏོགས་རེད་མེད་པ་ཡིན་ཙང་། དེ་ནང་ལ་མངོན་པ་སྡེ་བདུན་གྱི་ནང་ནས་འཇིག་རྟེན་བརྟག་པ་མ་གཏོགས་བསྟན་བཅོས་ཡེ་ཤེས་ལ་འཇུག་པ་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། འདི་ཁུངས་གཏུགས་ས་གི་གཞུང་དེ་ད་ད་གིན་རྒན་གྱིས་དཀའ་ངལ་འཕྲད་ཀྱི་འདུག་དེ་གཞུང་དེ་མཇལ་ཡ་རག་གི་མི་འདུག་ཟེར་ཡ་དེ་གནད་འགག་འདྲ་བོ་དེ་ཐུག་ས་དེ་འདྲ་ཅིག་ལ་ཐུག་གི་འདུག་དེ་ཞུ་ཡ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ད་བྱེ་བྲག་སྨྲ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ཐུན་མོང་མ་ཡིན་པའི་རྣམ་གཞག་དེ་ད་ང་ཚོ་འདོད་པ་འཇལ་ཚུལ་དེ་ཚོ་གང་ཞུ་མི་དགོས་པ་བྱས་རེད་བ། སྤྱིར་བཏང་གི་འདོད་པ་འཇལ་ཚུལ་དེ་ཨ་ནི་སློབ་དཔོན་ཟླ་བ་ལྷ་གིས་མཛད་པའི་འདོད་པ་རྟག་འཐད་བཀླག་པའི་འཁོར་ལོ་ནང་ལ་འཇལ་ཚུལ་གཅིག་ད་ག་ནང་བཞིན་བྱས་ནས་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ས་སྐྱ་པ་རྩ་འགྲེལ་གྱི་ནང་ལ་འཇལ་ཚུལ་གཅིག་སློབ་དཔོན་པདྨས་མཛད་པའི་ད་དགེ་སློང་བློ་གྲོས་ཀྱི་ནང་ལ་འཇལ་ཚུལ་གཅིག་ད་ག་ནང་བཞིན་སློབ་དཔོན་ལེགས་ལྡན་གྱིས་ད་རྟོག་གེ་འབར་བའི་ལེའུ་བཞི་པའི་གི་ནང་ལ་བྱེ་བྲག་སྨྲ་བའི་འདོད་པ་དེ་ལ་འཇལ་ཚུལ་དེ་ལ་མི་འདྲ་བ་གཅིག་གསུངས། རེད་བ། གསུམ་དུ་འཇལ་ཚུལ་གཅིག་དང་གཉིས་སུ་འཇལ་ཚུལ་མི་འདྲ་བ་གཅིག་ནི་ད་གཉིས་བྱས་ནས་དེ་འདྲ་ཞིག་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་དེ་གསུམ་འཇལ་ཚུལ་ཚོ་ང་ཚོ་ཞིབ་ཚགས་པོ་ཤེས་མི་དགོས་པ་བྱས། ད་ཐུན་མོང་མ་ཡིན་པའི་གི་རྣམ་གཞག་དེ་ག་ག་འདྲས་སེ་སླེབས་ཀྱི་འདུག་ཟེར་དུས་སྐབས་ལ་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་རྣམ་གཞག་ད་ངས་གོང་འདི་མ་གོང་ཞུ་ཐུབ་ཐུབ་ཅིག་ཞུ་ཡ་ཡིན་རེད་བ། ད་གཞི་ལམ་འབྲས་བུའི་རྣམ་གཞག་གསུམ་བྱས། གཞི་ཡི་སྐད་ཆ་བཤད་འོང་དུས་སྐབས་ལ་གཞི་དེ་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ཟེར་ནས་གསུམ་བཤད་འོང་དུས་སྐབས་ལ་གཟུགས་ཅན་དང་འབྲེལ་བ་ཡོད་པའི་ད་སྐད་ཆ་དེ། སྐད་ཆ་གང་ཅི་རེད་ཤག་ཟེར་ན་དཔེར་ན་ཆ་བཞག་ན་ང་རང་ཚོ་བྱེ་བྲག་སྨྲ་བ་ཁོ་རང་ཚོ་བྱས་ན། སྤྱིར་བཏང་གི་བྱེ་བྲག་སྨྲ་བའི་རྣམ་པ་ཁས་ལེན་གྱི་མ་རེད་ཟེར་ཡ་ནང་གི་སྐད་ཆ་བཤད་ཡ་ཅིག་རྣམ་པ་ཁས་ལེན་གྱི་འདུག་སྤྱིར་རྣམ་པ་ཟེར་ཡ་དེ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་དོན་གྱི་འདུག་དཔེར་ན་མཛོད་རྩ་བ་དང་གསུམ་ནང་ལ་རྣམ་པ་ཤེས་རབ་དང་བཅས་པའི་ཟེར་ཡ་འདྲ་པོ་དང་། དྲི་མེད་16གཞན་སྣང་མེད་ཟེར་ཡ་འདྲ་པོ་དང་རྣམ་པ་16ཡོད་ཟེར་ཡ་འདྲ་པོ་དང་རྣམ་པ་ཟེར་ཡ་གི་ཐ་སྙད་དེ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་100%དོན་གོ་བ་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་མེད་ཟེར་བ་དེ། བློ་ལ་ཤར་བའི་ཡུལ་གྱི་རྣམ་པ་མེད་པ། དཔེར་ན། ག་རེ་ཟེར་བ་རེད། མཛོད་རང་འགྲེལ་དང་མཆིམས་མཛོད་དུ་ནི་གསུངས་པ་དེ། སྣང་བ་དེ་མ་ཡིན་ན་མི་སྣང་བ་དེ་ཡིན་པ་ལ་སྒྲུབ་བྱེད་མེད་པའི་ཟེར་ཡ་དེའི་རྣམ་པ་དེ། དེའི་རྣམ་པ་ཁས་མི་ལེན་པ་དང་། དེ་ནས་ག་རེ་ཟེར་བ་རེད། དབང་ཤེས་ལ། དབང་པོ་ལ་གཟུགས་ཅན་འཆར་བ་ལ་མ་ལྟོས་པར་དབང་ཤེས་ཀྱིས་གཟུགས་མཐོང་མི་ཐུབ་པ། གཟུགས་མཐོང་བ་ཁས་མི་ལེན་པ། དེ་ག་ནང་བཞིན་བྱས་ནས་ག་རེ་ཟེར་བ་རེད། རྡུལ་ཕྲ་རགས། རྫས་རྡུལ་ཕྲ་རགས་ད་བདག་མེད་ཡན་གར་བའི་རྡུལ་ཕྲ་རགས་ཆ་མེད་ཡན་གར་བ་འདོད་ཀྱི་ཡོད་པ། ད་གཟུགས་ཅན་རགས་པ་ཙམ་ཡོང་དུས་སྐབས་ལ་རྡུལ་ཕྲ་རགས་དེ་ཚོ་གང་ཕན་ཚུན་མ་རེག་ནས་ནི་ཡ། ད་ཕན་ཚུན་མ་རེག་ནས་གནས་ཟེར་ཡོང་དུས་སྐབས་ལ་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་མ་རེག་བར་ཆད་ཟེར་ཡ་འདྲ་པོ་དེ་འདྲ་བཞག་གི་འདུག་ཨ། དེ་འདྲ་གཅིག་བྱས། ཨ་ནི་སོ་ཐར་གྱི་སྡོམ་པ་དང་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་ཟེར་ཡ་འདྲ་པོ་དེ་ཚོ་གཟུགས་ཅན་བཞག་གི་ཡོད་རེད་བ། དེ་གཟུགས་ཅན་བཞག་ཡ་དེ་ཕལ་ཆེར། བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་གཟུགས་ཅན་དེ་ཐལ་འགྱུར་གྱིས་བཞག་གི་མ་རེད། སོ་ཐར་གྱི་སྡོམ་པ་ལྟ་བུ་དེ་གཟུགས་ཅན་བཞག་ཡ་དེ་ཐལ་འགྱུར་བ་དང་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། གྲུབ་མཐའ་གཞན་པ་དེ་ཚོ་གིས་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་དང་སོ་ཐར་གྱི་སྡོམ་པ་ཚང་མ་གཟུགས་ཅན་བཞག་གི་མ་རེད་བ། དེ་འདྲས་དང་། ཨ་ནི། དམིགས་བསལ་གྱི་གནད་འགག་ཅིག་ག་རེ་འདུག་ཟེར་ན་སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ་བྱེ་བྲག་སྨྲ་བ་ཁོ་རང་ཚོ་གིས་བྱས་ན་ཅི་གཟུགས་ཅན་བཞག་གི་རེད། དེ་ནས་དེ་རྡུལ་ཕྲ་རགས་བསགས་པའི་གཟུགས་ཅན་རྩ་ནས་བཞག་གི་མི་འདུག་དེ་གཅིག་རེད། ཨ་ནི་རིགས་འགའ་ཞིག་གིས་བྱེ་བྲག་སྨྲ་བའི་ལུགས་ལ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ་ལ་ལྔ་ཡོད་རེད་ཟེར་ཡ་འདྲ་པོ་དེ་འདྲས་རྩ་བ་ནས་ཡོད་ས་མ་རེད། ག་ཟེར་ན་བྱེ་བྲག་སྨྲ་བའི་གཞུང་ལུགས་གང་ན་ཡང་། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་པ་དང་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡོད་པ་གསུངས་པ་མ་གཏོགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལྔ་ཡི་རྣམ་གཞག་དེ་བྱེ་བྲག་སྨྲ་བའི་གཞུང་ལུགས་ནང་ལ་ད་ལྟ་བར་དུ་མཇལ་ཡ་མི་འདུག་དེ་འདྲ་ཡིན་ཙང་མཇལ་མ་སོང་། ད་ང་རང་གིས་ནི་གང་ཐུབ་ཐུབ་བཙལ་བ་ཡིན་ཏེ་མཇལ་མ་སོང་། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བའི་ལུགས་བྱས་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་ཡ་དེ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཅིག་པོ་དེ་ལ་མ་གཏོགས་དེ་ལས་གཞན་པའི་གི་ང་རང་ཚོ་ནང་བཞིན་མངོན་པ་གོང་མ་ཀུན་བཏུས་ནང་བཤད་བཞག་འཇུག་གི་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལྔ་རྣམ་གཞག་དེ་བྱེ་བྲག་སྨྲ་བའི་རྩ་ནས་བཞེད་ཀྱི་མི་འདུག་དེ་ཞུ་ཡ་གཅིག་བྱས། དེ་ནས་དངོས་གནས་དྲང་གནས་ཀྱི་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལྔ་པོ་དེ་གཟུགས་ལྔ་པོ་དེ་གཟུགས་ཅན་ཚད་ལྡན་བཞག་ཐུབ་མཁན་དེ་སྤྱིར་བཏང་གི་ཐལ་འགྱུར་བ་མ་གཏོགས་ཡོད་ས་མ་རེད། དེ་ཞུ་ཡ་གཅིག་དང་། ཨ་ནི་བྱེ་བྲག་སྨྲ་བའི་གཞུང་ལུགས་ཀྱི་ནང་ལ་མེ་ལོང་ནང་གི་ཞལ་གཟུགས་གཟུགས་བརྙན་ཟེར་ཡ་དེ་ཡོད་རེད་ཡོད་མ་རེད། དེ་གཟུགས་ཅན་དང་འབྲེལ་བ་ཡོད་དེ། དེ་ཟེར་དུས་སྐབས་ལ་ང་རང་ཚོ་གནས་གསུམ་པའི་གི་ནང་ལ་གཟུགས་བརྙན་མ་གྲུབ་ཤེས་པ་དང་མི་འབྱུང་ཞེ་ན་དཔེ་མ་ཡིན་ཟེར་དུས་སྐབས་ལ། མཛོད་རང་འགྲེལ་ནང་ཏོག་ཙམ་བལྟས་པ་ཡིན་ན་འདྲ། མཆིམས་མཛོད་ཀྱི་ནང་ལ་ཏོག་ཙམ་བལྟ་དུས་སྐབས་ལ་གཟུགས་བརྙན་ཁོ་རང་གཞི་མ་གྲུབ་པ་བཞག་པ་དེ་འདྲ་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་མཛད་ཀྱི་འགྲེལ་པ་ནང་ལ་བྱས་ན་མི་འདྲ་བ་འདུག་དཔེར་ན་ཆ་བཞག་ན་རྒྱལ་མཆོག་དགེ་འདུན་གྲུབ་ཀྱི་མཛད་ཆོས་ཐར་ལམ་གསལ་བྱེད་ལ་སོགས་པ་དེ་ཚོ་ནང་ལ་བྱས་ན་གཟུགས་བརྙན་ཡོད་པ། གྲུབ་མཐའ་གོང་མས་བཞག་པ་ནང་བཞིན་ནས་གཟུགས་བརྙན་འཁོར་ལོ་བཞི་གྲུབ་པ་དེ་འདྲ་བཞག་ཡོད་རེད། གཟུགས་བརྙན་མ་གྲུབ་ཟེར་ཡ་གི་དོན་དག་དེ་མཁྱེན་བརྩེ་ལ་སོགས་པ་དེ་ཚོ་ནང་ལ་བྱས་ན་གཟུགས་བརྙན་འཁོར་ལོ་པའི་ག་རེ་ཟེར་དགོས་རེད། ཁྱོན་ནས་བཞི་གྲུབ་ཀྱི་མ་རེད་ཟེར་ནས་དེ་གསུངས་ཡོད་རེད་བ། དེ་འདྲས་གསུང་ཡ་དང་། ཨ་ནི་ད་དམིགས་བསལ་གྱི་ཅིག་ག་རེ་འདུག་ཟེར་ན། ཁ་ཆེ་བྱེ་བྲག་སྨྲ་བ་ཟེར་ཡ་དེ་གི་ཆོས་ཀྱི་ཕུང་པོ་བརྒྱད་ཁྲི། ཆོས་ཕུང་བརྒྱད་ཁྲི། ད་ཆོས་ཕུང་བརྒྱད་ཁྲི་ཟེར་ཡ་གི་སྐད་ཆ་དེ། གཟུགས་ཅན་དང་འབྲེལ་བ་ཡོད་རེད། ཁོ་རང་དང་གཟུགས་ཅན་མ་རེད་བ། ད་ག་སོ་བྱེ་བྲག་སྨྲ་བ་བྱས་ན་ལྡན་མིན་འདུ་བྱེད་བཞག་དགོས་རེད་བ། བྱས་ཙང་ཆོས་ཕུང་བརྒྱད་ཁྲི་དེ་ཁ་ཆེ་བྱེ་བྲག་སྨྲ་བ་གི་ཆོས་ཕུང་བརྒྱད་ཁྲི། དེ་ཟེར་འོང་དུས་ཕལ་ཆེར་མཛོད་རང་འགྲེལ་ནང་ལ་ཡོད་ས་ཡོད། མཛོད་ཀྱི་འགྲེལ་པ་གཞན་མ་ནང་ལ་འདུག་ཆོས་མཛོད། མཛད་ཆོས་ཐར་ལམ་གསལ་བྱེད། མཛོད་ཀྱི་འགྲེལ་པ་ཕལ་མོ་ཆེ་གི་ནང་ལ་ཆོས་ཕུང་བརྒྱད་ཁྲི་བཞག་པ་དེ་ཨ་ནི་བྱེ་བྲག་སྨྲ་བ་ཁོ་ནའི་འདོད་པ་རེད། ད་དེ་རྒྱུ་མཚན་ག་རེ་རེད། ང་ཚོ་ཡང་སྔས་མ་བརྩད་པ་ཡིན་རེད་བ། ཁ་ཆེ་བྱེ་བྲག་སྨྲ་བ་གཅིག་པོ་གིས་ཆོས་ཕུང་བརྒྱད་ཁྲི་བཞག་དགོས་ཡ་ག་རེ་རེད། བྱེ་བྲག་སྨྲ་བ་གཞན་པ་དེ་གིས་དེ་གི་ཆོས་ཕུང་བརྒྱད་ཁྲི་མི་བཞག་པ་ག་རེ་རེད། དེའི་གནད་འགག་ག་བ་ལ་ཐུག་བསྡད་རེད། བྱས་ནས་དེ་ཟེར་དུས་སྐབས་ལ་ནམ་རྒྱུན་ང་ཚོ་ཆོས་ཕུང་བརྩི་སྟངས་དེ་ལ་མི་འདྲ་བ་མང་པོ་ཅིག་ཡོད་པའི་ནང་ནས་བརྩི་སྟངས་གཅིག་ལ། ག་རེ་ཟེར་དགོས་རེད། ཡོངས་སུ་སྦྱངས་པའི་ཕར་ཕྱིན་ནས་རིང་སེམས་རྣམ་པར་དབྱེ་བའི་ཕར་ཕྱིན་གྱི་བར་དུ་ཕར་ཕྱིན་དྲུག་ཚན་350། དྲུག་ཚན་350ཟེར་འོང་དུས་སྐབས་ལ་12100ཆགས་ཀྱི་རེད་བ། ད་དེ། འབྱུང་བ་བཞི་དང་ཞེ་སྡང་དྲུག་གི་གཉེན་པོ་ལ་སྦྱང་འོང་དུས་སྐབས་ལ་1100བྱས་པ་དེ་ཟླ་10ལ་ཡང་ཕར་འོང་དུས་སྐབས་ལ་21000ཆགས་ཀྱི་རེད་བ། ད་21000དེ་ད་ནང་བཞིན་ཞེ་སྡང་དྲུག་དང་འབྱུང་བཞི་ལ་སྦྱང་འོང་དུས་21000། གཏི་མུག་དྲུག་དང་འབྱུང་བཞི་ལ་སྦྱང་འོང་དུས་21000། དུས་གསུམ་ཆ་མཉམ་པ་དྲུག་དང་ག་ས་འབྱུང་བཞི་ལ་སྦྱང་འོང་དུས་སྐབས་ལ་21000སྦྱང་འོང་དུས་སྐབས་ལ་84000ཆགས་འགྲོ་གི་རེད། ད་ད་ལྟ་དེ་གི་ཁུངས་དེ་ག་རེ་ཟེར་དགོས་རེད། ངེས་པར་དུ་མར་4000ནང་ནས་མར་80000ག་རེ་བྱས་ནས་བཅག་དགོས་རེད། ཆོས་ཕུང་84000ཟེར་ཡ་དེ་གང་ཅིའི་ཕྱིར་མར་བཅག་དགོས་རེད། སྤྱིར་བཏང་ང་ཚོ་ཐེག་པ་ཐུན་མོང་བའི་སྐད་ཆ་མ་གཏོགས་ཅིག་གི་གྲུབ་མཐའ་གོང་མའི་སྐད་ཆ་བཤད་ཡོང་དུས་སྐབས་ལ་སངས་རྒྱས་ཀྱིས་གསུངས་བཞག་ཅིག་གི་ཆོས་ཕུང་དེ་ལ་84000ཟེར་གི་མི་འདུག་བ། ཆོས་ཀྱི་ཕུང་པོ་དཔེ་དཔག་ཏུ་མེད་པ་གྲངས་ཀྱིས་མི་ལང་བ་ཡོད། ད་ཁ་ཆེ་བྱེ་བྲག་སྨྲ་བ་གིས་ག་རེ་བྱས་ནས་ཆོས་ཕུང་80000མ་གཏོགས་84000མ་བཞག་པ་རེད་ཟེར་དུས། ད་ངས་ད་ལྟ་ཁུངས་མཐོང་དུས་ས་གཅིག་དེ་ག་རེ་ཟེར་ན། དཔལ་ལྡན་ཆོས་རྒྱན་གྱི་གྲུབ་མཐའ་ཆོས་འབྲེལ་གྱི་ནང་ལ་བྱས་ན། ཁ་ཆེ་བྱེ་བྲག་སྨྲ་བ་ཟེར་མཁན་དེ་བྱེ་བྲག་སྨྲ་བ་གཞན་པ་དང་མི་འདྲ་བའི་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། བག་ཆགས་ཟེར་དེ་ཁྱོན་ནས་ཁས་ལེན་གྱི་མ་རེད། བག་ཆགས་ཁས་མི་ལེན་པ་ཡིན་ཙང་། ང་ཚོ་དུས་གསུམ་གྱི་བག་ཆགས་དང་འབྲེལ་བ་ཡོད་པའི་གི་ང་ཚོ་བཅས་པ་རྣམས་ཀྱི་གཉེན་པོ་ནི་ཆོས་ཀྱི་ཕུང་པོ་ཐམས་པ་སོ་ཟེར་ཡ་གི་དེའི་གཉེན་པོ་བྱེད་མཁན་གྱི་ཆོས་ཕུང་གི་80000དེ་མར་ཆག་པ་དེ་འདྲ་ཡིན་སྲིད་ཀྱི་རེད། ད་ཁོ་རང་གིས་བྱས་ན་ཡང་དེ་ཁོ་རང་ལ་ཁུངས་མེད། ད་དེ་ཁོ་རང་གི་ཚོད་དཔག་ཙམ་ཡིན་ཟེར་དེ་འདྲ་གསུངས་ཤག་ད་དེ་ཤེས་བྱེད་ལ་འགྲོ་གི་ཡོད་ན་མེད་ན་ཧ་གོ་མ་སོང་། དེ་འདྲ་ཅིག་རེད་ཤག་ཨ་ནི་དམིགས་བསལ་ཅིག་ལ་ག་རེ་ཡོད་རེད་ཟེར་ན། ད་ཤེས་ལྡན་བཤད་པ་དང་། རྡུལ་ཕྲ་རབ་ལྡན་མིན་འདུ་བྱེད་འདུས་མ་བྱས་ཀྱི་ཆོས་ཐམས་ཅད་དེ་ཚོ་དེ་མར་བཞག་གི་ཡོད་པ། དེ་འདྲ་ཅིག་དང་། འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་དེ་ང་རང་ཚོ་གྲུབ་མཐའ་གོང་མས་བཞག་འོང་དུས་སྐབས་ལ་བར་གྱི་སྣང་བ་ལ་ཐོགས་རེག་མེད་པ་དེ་འདྲ་བཞག་གི་ཡོད་རེད་བ། བྱེ་བྲག་སྨྲ་བས་དེ་བཞག་གི་མ་རེད། གོ་འབྱེད་པ། འདུས་མ་བྱས་ཡིན་པ་གོང་བཞིན་གཅིག་ལ་གོ་སྐབས་འབྱེད་མཁན་གྱི་སྟོང་ཆ་གཅིག་ལ་བཞག་པ་མ་གཏོགས་བར་གྱི་སྣང་བ་ལ་ཐོགས་རེག་མེད་པའི་མེད་དགག་བཞག་གི་མ་རེད། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། དུས་གསུམ་རྫས་གྲུབ་ཏུ་ཁས་ལེན་པའི་བྱེ་བྲག་སྨྲ་བ་དེ་ཚོ་གིས་བྱས་ན་དགག་པ་ལ་མ་ཡིན་དགག་མ་གཏོགས་ཅིག་གི་མེད་དགག་བཞག་ཁོ་རང་མ་རེད་བ། དེ་གཅིག་བྱས། ད་དེ་དང་འབྲེལ་བ་ཡོད་པའི་སྐད་ཆ་གཅིག་ག་རེ་འདུག་ཟེར་ན། སངས་རྒྱས་ཀྱི་བཀའ་ལ་ག་རེ་ཟེར་དགོས་རེད། ད་ནི་དྲང་དོན་མ་གཏོགས། ཨ་ནི་ངེས་དོན་གྱི་མདོ་ཟེར་ཡ། ངེས་དོན་གྱི་མདོ་མ་གཏོགས་ཅིག་གི་དྲང་དོན་ཟེར་ཡ་དེ་བཞེད་ཀྱི་མ་རེད། ད་དེ་བཞེད་ཀྱི་རེད་བཞེད་ཀྱི་མ་རེད་ཟེར་ཡ་དེ་སྤྱིར་བཏང་གི་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་སྲས་ཀྱི་ཐུ་བོ་གཉིས་ཀྱི་བར་མཚམས་ལ་དེ་ལ་མི་འདྲ་བའི་ཁྱད་པར་ཏོག་ཙམ་ཡོད་རེད། ད་འདི་ནང་ད་འདི་ཞུ་དགོས་ཡ་གནད་འགག་ཅིག་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བའི་སྡེ་པ་18ཀྱི་ནང་ནས་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་སྐབས་ལ། བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་ན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཁས་ལེན་མཁན་གྱི་གྲུབ་མཐའ་དེ་ལ། གནས་མ་བུ་སྡེ་པ་གཅིག་པུ་ཡིན་པའི་བཟོ་འདྲ་བ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་དེ་རྩ་བ་ཉིད་ནས་རེད་མི་འདུག་དཔེར་ན། བྱེ་བྲག་སྨྲ་བའི་སྡེ་པ་དེ་ལ་སྡེ་པ་ལྔ། ད་གིན་དེ་རྒྱ་ལོ་ནས་ཅིག་སྐད་ཆ་དྲིས་སོང་ཨ། གནས་མ་བུའི་སྡེ་པ་དེ་ལ་སྡེ་པ་གསུམ་ཕྱེ་གི་འདུག་ཡང་མང་བཀུར་བའི་སྡེ་པ་ལྔ་ཕྱེ་འོང་དུས་སྐབས་གནས་མ་བུའི་སྡེ་པ་དེ་ཕྱོགས་གཅིག་ལ་འགྲོ་གི་འདུག་ཟེར། དེ་ག་རེ་ཟེར་ན་སྡེ་པ་ཕྱེ་སྟངས་མི་འདྲ་བ་རེད། སློབ་དཔོན་དུ་བ་ལྷ་གི་སྡེ་པ་ཐ་དད་ལག་པའི་འཁོར་ལོ་བྱས་ན་གནས་མ་བུའི་སྡེ་པ་ལ་གསུམ་ཕྱེ་དགོས་པ་རེད། དེ་མ་ཡིན་པའི་གི་སློབ་དཔོན་པདྨས་མཛད་པའི་དགེ་ཚུལ་ལོ་ཁྲི་དང་དགེ་སློང་ལོ་ཁྲི་ལ་སོགས་པ་དང་། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ས་སྐྱ་པ་རྩ་འགྲེལ། དེ་ནང་བཞིན་བྱས་ནས་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་ལ་སོགས་པ་དེ་ཚོ་གི་རང་ལུགས་ཀྱི་བཞེད་པ་བཀོད་འོང་དུས་སྐབས་ལ་གནས་མ་བུའི་སྡེ་པ་ལ་ལྔ་ཕྱེ་དགོས་པ་རེད། ད་ལྔ་ཕྱེ་དེ་ག་འདྲས་ཕྱེ་དགོས་མོ། ག་རེ་ཟེར་དགོས་རེད། མང་བཀུར་བའི་སྡེ་པ་དེ་ལ་ལྔ་ཕྱེ་དགོས་པ་རེད། མང་བཀུར་བའི་སྡེ་པ་ལྔ་ཕྱེ་དུས་སྐབས་ལ་གནས་མ་བུའི་སྡེ་པ་དེ་མང་བཀུར་བའི་སྡེ་པ་གི་ཁོ་རང་གི་ད་རང་ཁོངས་གཏོགས་ཅིག་ཆགས་འགྲོ་དགོས་པ་རེད། ད་ཁོངས་གཏོགས་ཆགས་འགྲོ་དུས་སྐབས་ལ་ག་འདྲས་ཆགས་ཀྱི་རེད་ཟེར་ན། བླ་མ་པ། ཆོས་སྦས་པ། ལུགས་བཟང་པོ་པ། ཀུན་གྱིས་བཀུར་བ་པ། གནས་མ་བུ་པ་དེས། དེའི་གྲུབ་མཐའ་ལྔ་པོ་དེ་གིས་དེ་ནི་བརྗོད་མེད་ཀྱི་བདག་ཞེས་པ་དེ། ག་བ་ནས་གསུངས་ཡོད་རེད་ཟེར་ན་རྟོག་གེ་འབར་བ། རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊིཀ་ཆེན། རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊིཀ་ཆེན། རྟོག་གེ་འབར་བ། ཨ་ནི་ད་ག་ནང་བཞིན་གྱི་ནི་མཁས་གྲུབ་རིན་པོ་ཆེ་གི་རྒྱུད་སྡེ་ཕྱི་ནང་། ག་རེ་ཟེར་དགོས་རེད། སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་དེ་ནི་སྐབས་སུ་ཤེས་རབ་སྒྲོན་མེའི་འགྲེལ་བཤད། དེ་ཚོ་ནང་ལ། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འདོད་མཁན་གྱི་བརྗོད་མེད་ཀྱི་བདག་ཁས་ལེན་མཁན་གྱི་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཁས་ལེན་མཁན་དེ་ལ་མང་བཀུར་བའི་སྡེ་པ་ལྔ་ཀ་ཡོད། མང་བཀུར་བའི་སྡེ་པ་ལྔ་ཀས་ཀྱིས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་བཞེད་ཀྱི་འདུག་ད་དེ་བརྒྱ་ཆ་100ཡིན་ས་རེད། དེ་འདྲ་ཡིན་ཙང་འདི་ནང་ད་ང་རང་ཟེར་བ། བགྲོ་གླེང་ཕར་ཚུར་དངོས་གནས་ལྷག་བསམ་རྣམ་པར་དག་པའི་ཐོག་ནས་བགྲོ་གླེང་བྱེད་དགོས་རེད་བ། ང་རང་གི་དོགས་པ་དེ་འདྲ་ཟ་དེ། དཔེར་ན་སྟག་ཚང་ལོ་ཙཱ་བས་རྗེ་ཙོང་ཁ་པ་ཆེན་པོ་ལ་དགག་པ་མཛད་འོ་དེ། རྫས་བདག་མ་ སྣལ་མ་བུད་མེད་དང་རྣམ་ཤེས་དྭངས་མ་དབུ་སེམས་ཡོད་པ་འགལ་ཟེར་ཡ་ཅིག་གི་འགལ་བ་ཞིག་བཏང་ཡོད་རེད་བ། དེ་འགལ་བ་དེ་གང་ཅིར་བཏང་ཡོད་ན་ཅེས་ངས་བསམ་པ། རྗེ་ཙོང་ཁ་པ་ཆེན་པོའི་གི་རྩ་ཤེ་ཊཱིཀ་ཆེན་ནང་ལ་བྱས་ན། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཁས་ལེན་མཁན་དེ་ལ་སྣལ་མ་པའི་སྡེ་པ་གཅིག་པོ་རྩ་ནས་མ་རེད། མང་བཀུར་སྡེ་ལྔ་ཡོད་ཟེར་ནས་རྩ་ཤེ་ཊཱིཀ་ཆེན་ནང་གསལ་པོ་གསུངས་ཡོད་རེད་བ། ད་ག་ནང་བཞིན། རྟོག་གེ་འབར་བ་ནང་ལ་གསུངས་དུས་སྐབས་ལ་རྫས་དྭངས་མ་སྣལ་མ་བུད་མེད་ཟེར་ཡ་དེ། རྗེ་ཙོང་ཁ་པ་ཆེན་པོའི་གི་དགོངས་པ་དེ་དཔེ་ཁྱོན་ནས་རྩ་བ་ཉིད་ནས་རྩ་ཤེ་ཊཱིཀ་ཆེན་མཇལ་མེད་པའི་བཟོ་འདྲ་བ་ཞིག་ད་དེ་ང་རང་གི་དོགས་པ་རེད་ད། དེ་ཞོར་ལ་ཞུ་ཡ་ཅིག་བྱས། ཨ་ནི་དམིགས་བསལ་གཅིག་ལ་ད་ལྟ་དེ་གཅིག་ཞུ་དགོས་ཡ་ག་རེ་ཡོད་རེད་ཟེར་ན། ད་ལྟ་རྒྱ་ལོ་རྒན་ངང་སུ་ཞིག་གིས་དྲི་བ་བཀོད་ཡ་དེ། ང་ད་གིན་རྒན་ལ་ལན་ཅིག་འབུལ་དགོས་བྱུང་སོང་། འདི་དང་འབྲེལ་བ་ཆེན་པོ་འདུག་ཨ། བྱས་ཙང་། སྣལ་མ་པའི་སྡེ་པ། སྣལ་མ་པའི་སྡེ་པ་གིས་མཚན་པའི་སྡེ་པ་ལྔ་པོ་དེ་གིས་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཁས་ལེན་གྱི་ཡོད་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་འཛིན་པའི་འཛིན་པ་དེ་བློ་དེ་འདྲ་ཁས་ལེན་གྱི་ཡོད་རེད། བློ་དེ་འདྲ་ཁས་ལེན་འོང་དུས་སྐབས་ལ་ད་ཡན་ལག་12་ཀྱི་ནང་ཚན་དུ་བྱས་པའི་ཐུན་མིན་མ་རིག་པ་ག་རེ་བཞག་དགོས་རེད་ཟེར་དུས་སྐབས་ལ་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལ་ངེས་པར་དུ་བཞག་དགོས་དེ། ངའི་རྩོད་ཤོག་ནང་ལ་ད་ག་རང་ཡོད། རྒྱུ་མཚན་ག་རེ་ཟེར་ན། མཁས་གྲུབ་རིན་པོ་ཆེ་གིས་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལ་ལྷན་ཅིག་འདུས་པའི་རང་སྡེ་ཡོད་གསུངས་པ་རེད། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལ་ལྷན་ཅིག་འདུས་པའི་རང་སྡེ་ཡོད་གསུངས་དུས་སྐབས་ལ་ཏག་ཏག་ར་འཕྲོད་འགྲོ་རེད། རྒྱུ་མཚན་ག་རེ་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཁོ་བློ་དེ་འདྲ་བཞག་དུས་སྐབས་ལ་འཁོར་བའི་རྩ་བ་བྱེད་པའི་མ་རིག་པ་ཆགས་ཀྱི་མ་རེད་པ། ཉོན་མོངས་ཆགས་ཀྱི་མ་རེད་པ། ཆགས་ཀྱི་མེད་དུས་ཙང་ནི་ཁོ་རང་གི་རང་སྡེ་ལ་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལྷན་ཅིག་ཡོད་པ་འདོད་པའི། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལྷན་ཅིག་འདུས་པའི་རང་སྡེ་ཡོད་པ་གསུངས་དུས་ཙང་ནི་ད་དེ། འགྲོ་ས་ག་བ་མ་འགྲོ་ས་ཡོད་མ་རེད་ཟེར་ན་སྣལ་མ་པའི་སྡེ་པ་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད། སྣལ་མ་པའི་སྡེ་པའི་ལུགས་ལ་བྱས་ན་རྟག་གཅིག་རང་དབང་ཅན་གྱི་བདག་འཛིན་དེ་ལ་ལྷན་ཅིག་བཞག་གི་རེད། དེ་འཁོར་བའི་རྩ་བ་བྱེད་པའི་མ་རིག་པ་བཞག་གི་རེད། སྤྱིར་ན། སྣལ་མ་པའི་སྡེ་པ་གཅིག་པོ་སྐད་ཆ་མ་རེད། བྱེ་བྲག་སྨྲ་བའི་སྡེ་པ་གཞན་པ་བྱས་པ་ཡིན་ན་ཡང་སྤྱིར་བཏང་གང་ཟག་བདག་འཛིན་ལ་ལྷན་ཅིག་བཞག་གི་རེད། ལྷན་ཅིག་བཞག་གི་རེད། དེ་ཡིན་ན་ཡང་། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་དེ་གང་ཟག་བདག་འཛིན་སྤང་དགོས་རེད། གང་ཟག་བདག་འཛིན་ལ་ཐོབ་པོ་མ་གཏོགས་འགོག་པོ་རྩ་ནས་ཡོད་མ་རེད། ཐོབ་པོ་གི་ནང་ནས་ཀྱི་སྡུག་བསྔལ་ཐོབ་པོ་མ་གཏོགས་རྩ་ནས་ཡོད་མ་རེད་ད། སྡུག་བསྔལ་ཐོབ་པོ་མ་གཏོགས་ཅིག་གིས་འགོག་པོ་གཉེན་པོ་ལ་བདག་འཛིན་རྩ་ནས་བཞག་གི་མི་འདུག་བཞག་གི་མ་རེད་དེ། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ཚར་བའི་རྗེས་ལ་ད་ལྟ་ལས་ཀྱི་དབང་གིས་འཁོར་བར་སྐྱེ་བ་ལེན་གི་རེད། ལེན་གི་ཡོད་པ་ག་རེ་ཟེར་ན་དེའི་རྗེས་ལ་ཐུན་མིན་མ་རིག་པའི་ཀུན་ནས་ལས་གསར་པ་བསགས་དགོས་མ་རེད་བ། ག་ཟེར་ན་སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་བཞག་རྒྱུ་ལས་ག་ཚོད་དགོས་དགོས་ཡོད་རེད། དེ་ཚོ་དབང་གིས་འཁོར་བར་སྐྱེ་བ་ལེན་ཆོག་གི་རེད། ད་དེ་གཞུང་ཆེན་ལ་ད་ལྟ་རྒན་གྱི་བཀའ་འགྱུར་དེ་ལ་ངས་ལན་འབུལ་བའི་སྐད་ཆ་ཡིན། ད་དེ་གཟུགས་ཅན་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་རོགས། ད་ད་ལྟ་མང་པོ་ཞིག་ལྷག་སོང་། དེ་ཡིན་ན་ཡང་ད་དེ་ཅི་བྱས་ན་དྲི་བ་ནང་ལ་ཡོང་གི་ཡོད་ཀྱི་རེད་བ། ཤེས་པ་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་ག་རེ་འདུག་ཟེར་ན། བྱེ་བྲག་སྨྲ་བའི་ལུགས་བཞག་བྱས་པ་ཡིན་ན། བློ་ལ་ཤེས་རབ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་། བློ་རིག་ཤེས་གསུམ་དུས་གཅིག་རྩ་ནས་རེད་མི་འདུག་སྤྱིར་བཏང་གི་ཤེས་པ་དང་རིག་པ་དང་དུས་གཅིག་རྩ་ནས་མ་རེད་བ། མཐོང་ལམ་སྡུག་བསྔལ་ཆོས་བཟོད་ཟེར་ཡ་དེ་ཚོ་གང་ག་ཤེས་པ་རྩ་ནས་བཞག་གི་མ་རེད་བ། དྲི་མེད་ཟེར་ན་ཤེས་པ་མེད་ཟེར་ཡ་དེ་མཛོད་ཀྱི་གཞུང་ལུགས་ག་པར་བལྟས་པ་ཡིན་ན་ཡང་ཤེས་པ་མེད་ཟེར་ནས་གསུངས་ཡོད་རེད་མ་གཏོགས། བློ་རིག་ཤེས་གསུམ་གྱི་ནང་གསེས་དེ་གཅིག་པ་ཤེས་པ་མེད། ཤེས་པ་རེད་ཅེས་ཤེས་པ་མ་རེད་ཟེར་དེ་གཞན་པ་གཅིག་ལ་གོ་གི་རེད་ཟེར་ཡ་དེ། ད་ལྟ་ཚད་མཐོ་གི་ད་ང་ཚོ་རེད་བ། ག་རེ་ཟེར་བ། དཔེར་ན་གདན་ས་གསུམ་ཡོངས་རྫོགས་ཁས་ལེན་མཁན་གྱི་གཞུང་ལུགས་དང་དེ་ཚོ་ནང་མཇལ་ཡ་མི་འདུག་བ། ད་བློ་ལ་ཤེས་རབ་དགོས་པ་དེ་ག་རེ་ཟེར་ན། མཛོད་རང་འགྲེལ་དང་ཆོས་མཛོད་ལ་སོགས་པའི་གཞུང་ལུགས་གང་ལ་བློ་ཟེར་ཡ་དེ་གི་མིང་དེ་དོན་འོང་དེ་ནི་དེ་ལ་ཚིག་འགྲེལ་ག་རེ་རྒྱག་ཡོད་ཟེར་ན་ཤེས་རབ་རྐྱང་རྐྱང་གི་ཚིག་འགྲེལ་རྒྱག་ཡོད་རེད། དེ་ཞུ་ཡ་གི་གནད་འགག་ཅིག་གཅིག་བྱས་རེད་བ། དེ་ནི་ཤེས་པ་ཆ་མེད་ཁས་ལེན་གི་ཡོད་པ་དང་གཅིག་བྱས། ཨ་ནི་ང་ཚོ་ག་རེ་ཟེར་དགོས་པ་རེད་ཟེར་ན། སྒྲ་རྟོག་སྒྲིབ་འཇུག་ཁས་ལེན་གི་འདུག་སྤྱིར་བཏང་གི་དེ་མིང་ཟུར་ཙམ་ཅིག་གོས་ཐུང་གི་མཛོད་ཀྱི་སྡོམ་ནང་ལ་གསུངས་ཡོད་རེད། སྤྱིར་བཏང་ག་རེ་ཟེར་ན་ང་ཚོ་གྲུབ་མཐའ་གོང་མའི་གི་མདོ་སྡེ་པ་དང་དེ་ཚོ་གི་བཞག་པའི་སྒྲ་ཤེས་དང་དོན་ཤེས་ཟེར་ཡ་དེ་ཚོ་རྟོག་བཏགས་བཞག་གི་མི་འདུག་སྤྱི་མཚན་བཞག་གི་མི་འདུག་རྟག་པ་བཞག་གི་མི་འདུག་མི་རྟག་པ་བཞག་གི་རེད་བ། ལྡན་མིན་འདུ་བྱེད་བཞག་གི་རེད་བ། དེ་གཅིག་རེད། དེ་ནས་བསམ་གཏན་མངོན་ཤེས་ཟེར་ཡ་འདྲ་པོ་དེ་ཚོ་ལ་གཟུགས་ཡོད་རེད། བྱེ་བྲག་སྨྲ་བའི་ལུགས་བྱས་ན། ད་སྤྱིར་བཏང་དྲི་བ་དྲིས་ལན་ནས་ཡོང་གི་ཡོད་ཀྱི་རེད་བསམ་གི་འདུག་བསམ་གཏན་མངོན་ཤེས་ལ་གཟུགས་ཡོད་རེད། ད་ང་ལ་དུས་ཚོད་མེད་པ་ཡིན་ཙང་ངས་དེ་ནང་སྡོམ་བརྗོད་རྒྱག་གི་ཡོད་རེད་བ། ཡན་ལག་12་ཀྱི་ནང་གསེས་ལ་སྐྱེས་པའི་སེམས་མ་རྣམ་ཤེས་ཀྱི་རྟེན་ཅན་ཟེར་ཡ་དེ་ལ། འབྲས་དུས་ཀྱི་རྣམ་ཤེས་མ་གཏོགས་རྒྱུ་དུས་ཀྱི་རྣམ་ཤེས་ཁྱོན་ནས་ཡོད་མ་རེད། དེ་འདྲས་ཞུ་ཡ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ད་འབྲས་བུ་དང་འབྲེལ་བ་ཡོད་པའི། གཞི་ལམ་འབྲས་གསུམ་གྱི་ནང་ནས་ད་ལམ་དང་འབྲེལ་བ་ཡོད་པའི། ལམ་དང་འབྲེལ་བ་ཡོད་པའི་གི་གནས་ཚུལ་འགའ་ཤས་ཀྱིས་ག་རེ་འདུག་ཟེར་ན། ཕྱིར་འོང་འབྲས་བུ་ཐོབ་པ་ལ་དངོས་གཞི་ཐོབ་དགོས་ཀྱི་མི་འདུག་བྱེ་བྲག་སྨྲ་བའི་ལུགས་བྱས་ན། སྤྱིར་བཏང་གི་གཉེན་པོ་ཟེར་ཡ་དེ་ལ་བྱེ་བྲག་སྨྲ་བའི་ལུགས་བྱས་ན་གཞི་ཡི་གཉེན་པོ། ཐག་ཟད་པའི་གཉེན་པོ། སྤོང་བའི་གཉེན་པོ། རྣམ་པ་སུན་འབྱིན་པའི་གཉེན་པོ་ཟེར་ཡ་འདྲ་པོ་དེ་འདྲ་བཞག་རྒྱུ་ཡོད་རེད་བ། དེ་འདྲ་བཞག་གི་ཡོད་དུས་ཙང་ནི་དེ་ཚོ་གི་ཐ་སྙད་དེ། ང་ཚོ་གྲུབ་མཐའ་གོང་མའི་ལུགས་ལ་བྱས་ན་རྣམ་པ་སུན་འབྱིན་པའི་གཉེན་པོ་འདུག་བ། སྒྲིབ་པ་ཐག་ཟད་པའི་གཉེན་པོ་འདུག་བ། སྤོང་གཉེན་ཟེར་ཡ་དེ་ཡོད་རེད་བ། གཞི་ཡི་གཉེན་པོ་ཟེར་ཡ་དེ་གྲུབ་མཐའ་གོང་མའི་གཞུང་ལུགས་ང་མཐོང་མ་སོང་། དེ་ཡིན་ཙང་གཉེན་པོ་བཞི་ཟེར་ཡ་ཐ་སྙད་དེ་བྱེ་བྲག་སྨྲ་བས་མ་གཏོགས་བཞག་གི་མི་འདུག་རེད་བ། ད་ལམ་གྱི་སྤང་བྱ་སྤོང་ལྡོག་གི་ཐོག་ནས་ཆ་བཞག་པ་ཡིན་ན། མཐོང་ལམ་གྱི་སྔ་རོལ་དུ་འཇིག་རྟེན་པའི་ལམ་གྱིས་སྤངས་ཚར་དུས་ཙམ་ན་ཁེ་བཟང་རག་ཚར་ད་ཁོ། དེ་འདྲ་ཡིན་ཙང་མཐོང་ལམ་གྱི་སྔ་རོལ་དུ་འདོད་པ་ལ་ཆགས་པ་དང་བྲལ་བའི་གང་ཟག་འདྲ་བོ་ཅིག་ཡིན་ན། མཐོང་ལམ་སྡུག་བསྔལ་ཆོས་བཟོད་ལ་སོགས་པ་དེ་ཚོ་ག་རེ་རེད་ཟེར་ན་སྤང་བྱའི་དངོས་གཉེན་ཆགས་ཀྱི་མ་རེད། སྡུག་བསྔལ་ཆོས་བཟོད་དང་ཆོས་ཤེས། ཀུན་འབྱུང་ཆོས་བཟོད་དང་ཆོས་ཤེས་ལ་སོགས་པ། ཆོས་ཤེས་ཀྱི་རིགས་ཅིག་ཡོད་རེད་བ། རྗེས་ཤེས་ཆགས་ཀྱི་རེད་མ་གཏོགས་ཆོས་ཤེས་ཀྱི་རིགས་དེ་ཆགས་ཀྱི་ཡོད་ས་མ་རེད། དེ་གཅིག་རེད་བ། སྤྱིར་བཏང་གི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ནང་ཆོས་ཇི་ལྟར་གོ་མིན་བྱས་ན། ཨ་ནི་མཐོ་པོ་ཉིན་མོ་གང་ཡིན་པ་དེ་ལ་ཀུན་བཏགས་བཞག་ཡ་དང་རྒོད་པོ་ཉིན་མོ་དེ་ལ་ལྷན་སྐྱེས་བཞག་ཡ་ཅིག་ཡོད་རེད་པ། བྱེ་བྲག་སྨྲ་བས་དེ་འདྲ་བཞག་གི་མི་འདུག་བྱེ་བྲག་སྨྲ་བས་བྱས་ན། བདེན་པའི་གནས་ལུགས་མཐོང་བ་ཙམ་གྱིས་སྤོང་ཐུབ་མཁན་དེ་ལ་མཐོང་སྤང་། དེ་མ་ཡིན་པ་བྱས་ནས་ས་དང་ས་ལ་ཁྱད་པར་ཕྱེ་ནས་སྤང་དགོས་མཁན་དེ་ལ་རྒོད་སྤང་། དེ་འདྲ་ཡིན་ཙང་ལྷན་སྐྱེས་ལ་མཐོང་སྤང་ག་ཚོད་དགོས་ཀྱི་ཡོད་རེད། དཔེར་ན་གང་ཟག་གི་བདག་འཛིན་དང་རྟག་འཛིན་ལ་སོགས་པ་དེ་གས་དེ། རྟག་འཛིན་ལོག་ཤེས་དང་བདག་འཛིན་ལོག་ཤེས་ཟེར་ཡ་འདྲ་པོ་དེ་ཚོ། ལྷན་སྐྱེས་ཡོད་རེད་དེ། ཡིན་ན་ཡང་མཐོང་སྤང་། མཐོང་སྤང་གི་ནང་ནས་ཀྱང་སྡུག་བསྔལ་མཐོང་སྤང་མ་གཏོགས་ཡོད་མ་རེད། ད་དེ་ད་ལྟ་ངས་ཞུས་བསྡད་པ་དེ་གས་དེ་ཁ་ཆེ་བྱེ་བྲག་སྨྲ་བ་རྫས་དང་མཐུན་པའི་བྱེ་བྲག་སྨྲ་བ་གཞི་བཟུང་བྱས་ནས་ཞུ་གི་ཡོད། དེ་མ་གཏོགས་ཡང་ཚོགས་ཆེན་འདྲ་པོ་དེ་འདྲས་བྱས་པ་ཡིན་ན། ཁོ་ག་རེ་ཟེར་དགོས་རེད། གང་ཟག་གི་བདག་འཛིན་ལ་ཡི་གེ་རྒྱུན་ཞུགས་འབྲས་བུ་ཐོབ་ཚར་བའི་རྗེས་ལ་སྤང་གི་ཡོད་པ་འདྲ་པོ་དེ་འདྲས་གསུང་ས་ཡང་འདུག་བ། དེ་གཅིག་བྱས། ད་འབྲས་བུ་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ཡོང་དུས་སྐབས་ལ། ལྷག་མེད་དགྲ་བཅོམ་མི་འདོད་པ་དང་གཅིག་བྱས། ཨ་ནི་ལྷག་མེད་ནི་རིགས་པ་གང་ཟག་རྒྱུན་ཆད་པ་དང་གཉིས་བྱས། དགྲ་བཅོམ་པ་དང་ལྷག་བཅས་དགྲ་བཅོམ་དོན་གཅིག་ཡིན་པ་དང་གསུམ་བྱས། བདག་ཅག་གི་སྟོན་པ་ལྟ་བུ་དེའོ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། བདག་ཅག་གི་སྟོན་པ་ལྟ་བུ་དེའོ། ཨ་ནི་ང་ཚོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡིན་པ། བདག་ཅག་གི་སྟོན་པ་ལྟ་བུ་དེ་ད་འདི་ཞུས་ན་འགྲིག་གི་ཡོད་ན་མེད་ན། བདག་ཅག་གི་སྟོན་པ་ལྟ་བུ་དེ་ཕལ་ཆེར་སངས་རྒྱས་དཀོན་མཆོག་བཞག་གི་མི་འདུག་བ། ད་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གསུམ་པོ་འགལ་བ་བཞག་དགོས་པ་རེད། བདག་ཅག་གི་སྟོན་པའི་རྒྱུད་ལ་ཡོད་པའི་ཟད་མི་ཤེས་བྱས་པའི་ཡེ་ཤེས་དེ་སངས་རྒྱས་དཀོན་མཆོག་བཞག་པ་མ་གཏོགས། གང་ཟག་དེ་རྡོ་རྗེ་གདན་ལ་མཛད་པ་12ཕེབས་མཁན་གྱི་གང་ཟག་དེ་ཟག་བཅས་རེད། སྡུག་བསྔལ་བདེན་པ་རེད། ཀུན་འབྱུང་བདེན་པ་རེད། སྤང་བྱ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་དཀོན་མཆོག་བཞག་གི་མ་རེད། ད་མདོ་སྡེ་པ་ལ་སོགས་པ་དེ་ཚོ་གིས་བྱས་ན་སངས་རྒྱས་དཀོན་མཆོག་བཞག་གི་རེད། གྲུབ་མཐའ་གོང་མ་དང་མི་འདྲ་བའི་ཁྱད་པར། དེ་འདྲ་ཅིག་རེད་ཤག་དེ་སྲིད་འོང་དུས་སྐབས་ལ་ད་དེ་ལ་སོགས་པ་ད་ནི་འདི་ནང་ལ་ད་སྐད་ཆ་མང་པོ་ཞིག་ཡོད། དེ་གས་དེ་དྲི་བའི་ལམ་ནས་གསལ་པོ་ཆགས་ཐུབ་པའི་རེ་བ་ཡོད། དང་པོ་ང་ཅིག་ཞུ་ཆོག་པ་བྱེད་རོགས། རྒན་ཟླ་བ་ཚེ་རིང་ཞུ། རྒན་གྱིས་འདི་གསུངས་སོང་ང་། ད་ཐ་མའི་མཐའ་དོན་མངོན་པ་མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ་གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་འདི་འཛིན་པ་ཀུན་བཏགས་རེད། ད་གནས་མ་བུ་བའི་ལུགས་ལ་གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་འདི་འཛིན་པ་ལྷན་སྐྱེས་ཡོད་རེད། གཅིག་བྱེད་རོགས་རྒན། ད་གཉིས་པ་འདི་ཨ་ལི་དེ་ང་དྲི་བ་བཞིན་བཏང་རྒྱུ་ཡོད། ད་ངས་ད་ག་རྒན་གསལ་བཤད་བྱེད་དགོས། ད་རྒན་གྱིས་འདི་བྱེད་རེད། གཉིས་པ་འདི་ག་རེ་གསུངས་ལབ་ན། ད་རྒན་གྱིས་གང་ཟག་གི་བདག་འཛིན་ལྷན་སྐྱེས་ཡོད། མཐོང་ལམ་རྣམ་གྲོལ་ལམ་ཐོབ་པ་འདིའི་ཚེ་གང་ཟག་གི་བདག་འཛིན་ལྷན་སྐྱེས་སྤངས་འགྲོ་གི་རེད། འདི་རེད་བ་རྒན། ཡན་ལག་12ཀྱི་སྣང་ཚུལ་མ་རིག་པ་ཆ་ཚང་སྤངས་ཚར། སླར་ཡང་འཁོར་བར་སྐྱེ་བ་ལེན་པ་ཡོད་རེད་ཟེར་སུ་ད་ལྟ་བར་དུ་མགོ་རྙོག་ཐུབ་ཡོད་མེད་ཀྱི་སྐད་ཆ་རེད་བ་འདི། མ་རེད་མ་རེད་མ་རེད། ཨ་ལེ་འདི་རེད། ད་གཉིས་པ་འདི་ཡིན། ད་འདི་ངའི་དྲི་བ་གཉིས་པ་ཡིན། ད་འདི་ཞུ་ཨ། ད་ཞུ་ཨ། ད་རྒན་གྱིས་ད་ལྟ་ག་རེ་གསུངས་བཞག་ན། རྒན་གྱིས་དྲི་བ་ཨ་ལེ་འདི་ དེ་ཐོག་ཁྱོད་ཚོ་གསན་རོགས་གནང་། ད་ཁྱེད་རང་ཚོ་ད་ལྟ་འདི་དྲི་བ་བཏང་ཡ་དང་ལན་འདི་ང་ཚོ་བགྲོ་གླེང་ནང་བཞིན་བྱས་བྱས་ནས་པ་རྡོག་རྡོག་རྡོག་གསུངས་ན། ད་འདི་ང་ཚོ་ཆོས་རའི་ནང་འདི་མེད་པ་བྱས། ལགས་སོ་ལགས་སོ། ད་རྒན་ངའི་དྲི་བ་འདི་ཞུ་ཡ་འདི་ཡིན། རྒན་ལ་ཡ་ཅི་ད་ང་འདི་རྒན་གྱི་རྩོམ་ཤོག་འདི་ངས་ཆ་ཚང་ད་ངས་སྙིང་པོ་ཅིག་ཀློག་ཡིན། ཡག་པོ་ཞེ་དྲག་འདུག་ད་ཡིན་ན་ཡང་ང་རང་གི་བློ་ལ་མ་བདེ་བ་མང་པོ་ཞིག་སླེབས་སོང་བ། ད་རྒན་གྱིས་དངོས་གནས་ཡག་པོ་ཞེ་དྲག་འདུག་ག་ཟེར་ན་རྒན་གྱིས་ཐུན་མོང་མ་ཡིན་པ་ཅིག་གསུང་གི་འདུག་གཞན་དང་མི་འདྲ་བ་ཅིག་གསུངས་བཞག་གི་འདུག་དེ་ཕྱོགས་གཅིག་ནས་ཡག་པོ་འདུག་ཡིན་ནའི་ད་ལྟ་རྒན་གྱི་དྲི་བ་དང་པོ་འདི་ཡིན། རྒན་གྱིས་ག་རེ་གསུངས་ལབ་ན། བྱེ་བྲག་སྨྲ་བའི་ལུགས་ལ་སྒྲ་སྤྱི་དང་དོན་སྤྱི་ཚང་མ་མཐའ་གཅིག་ཏུ་འདུས་མིན་འདུ་བྱེད་རེད། འདུ་བྱེད་རེད། འདི་གསུངས་པ་ཡིན་ནའང་། ཚོགས་ཁྲིད་ཀྱི་སྒོ་ལ་ཡང་ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་དུས་སྒང་ལ། སྒོ་ཟོག་ཆོས་བཞི་བྱེད་དུས་སྒང་ལ་སྒོ་ཟོག་ཆོས་བཞི་ལ་ཆོས་བརྒྱད་བཞག་ཡོད་བ། བརྗོད་བྱ་ལ་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་གཉིས་ཡོད་རེད། ད་དངོས་ཀྱི་བརྗོད་བྱ་ག་རེ་བཞག་ཡོད་ལབ་ན། འདུལ་བའི་གཞུང་གི་དངོས་ཀྱི་བརྗོད་བྱའི་མཚན་ཉིད་ནི། སོ་ཐར་གྱི་སྡོམ་པ་ཞེས་བརྡར་བཏགས་པ་ལ་བརྟེན་ནས་རང་མཚན་གྱི་དོན་བྱེད་པའི་གཏོང་བའོ་ལབ་དུས་སྒང་ལ། སོ་ཐར་འདུལ་བ་མདོ་རྩ་བའི་དངོས་ཀྱི་བརྗོད་བྱ་དེ་སོ་ཐར་གྱི་སྡོམ་པའི་དོན་སྤྱི་འདི་རེད། འདི་རང་མཚན་གྱི་དོན་བྱེད་པའི་གཏོང་བ་རེད་ལབ་ཡོད་བ་གཅིག་རེད། གཉིས་པ་འདི་མཆིམས་མཛོད་ཀྱི་ནང་ལོགས་ལ་ཐོས་བྱུང་གི་ཤེས་རབ་དེ་རྣ་བའི་ཤེས་པ་དང་མཚུངས་ལྡན་བཞག་ན་འགྲིག་གི་མ་རེད། ག་རེ་བཞག་པ་ཡིན་ན་དེ། རྣ་ཤེས་ཡོད་རེད་པ་ལ། ཐོས་བྱུང་གི་ཤེས་རབ་དེ་རྣ་བའི་ཤེས་པ་དང་མཚུངས་ལྡན་དུ་བཞག་ན་འགྲིག་གི་མ་རེད། དེ་ལྟ་ན། སྒྲ་སྤྱི་ཡུལ་དུ། དེ་ལྟ་ན། ཐོས་བྱུང་ནི་མིང་གི་ཡུལ་ཅན་ཡིན་པས། སྒྲ་དོན་སྣང་བའི་རྟོག་པ་འཐད་པའི་ཕྱིར་རོ་ཟེར་ཏེ་མཆིམས་མཛོད་ནས་གཅིག་ཡོད་རེད། མཁྱེན་སོང་ཨ་རྒན། གསན་སོང་ཨ། འོ་དེ་གཅིག་བྱས་ལ་དེ་ཤོག་དེ་ཤོག་དེ་ཤོག་དེ་གཅིག་འདུག་ད་ཆོས་ར་ནང་རྩོད་པ་རང་ཆགས་སོང་། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། མང་དྲགས་སོང་། ཏིས་མང་དྲགས་སོང་། ད་ངས་མེད་གཅིག་བྱས། ད་གཉིས་པ་དེ་རྒན་གྱིས་འདི་གསུངས་འདུག་ཨ། ད་ལྟ། བྱེ་བྲག་སྨྲ་བའི་ལུགས་ལ་སྐྱབས་གསུམ་པོ་དེ་རྦད་འགལ་བ་ཁོ་ན་རེད། དེ་རེད་ད། འདི་གསུངས་འདུག་ཨ། གཉིས་པ་འདི་ལ་ཆོས་དཀོན་མཆོག་ཡིན་ན་འགོག་བདེན་ཡིན་པས་ཁྱབ་རེད་མ་གཏོགས་ལམ་བདེན་ཆོས་དཀོན་མཆོག་མ་རེད། འདི་རེད་བ། ད་འདི་ལབ་ན་ཨ་ཅོ། སངས་རྒྱས་དགེ་འདུན་བྱེད་པའི་ཆོས། མི་སློབ་པ་ནི་གཉིས་ཀ་དང་། མྱ་ངན་འདས་ལ་སྐྱབས་སུ་འགྲོ་ལབ་དུས་སྒང་ལ། སངས་རྒྱས་དཀོན་མཆོག་མཆོད་པའི་བྱེད་ཆོས་མི་སློབ་ལམ་རེད། མི་སློབ་ལམ་དེ་ཆོས་དཀོན་མཆོག་རེད། སངས་རྒྱས་དཀོན་མཆོག་ཡང་རེད། དགེ་འདུན་དཀོན་མཆོག་ཡང་རེད། གཅིག་བྱས། མཛོད་གནས་དྲུག་པའི་ནང་ལོགས་ལ། ད་ངས་རྒན་ལན་ཞུ་དགོས། བདེན་གསུམ། ངས་ལན་ཞུ་དགོས། མཁན་རིན་པོ་ཆེ། དྲི་བ་ཆ་ཚང་དྲི་བ་ཆ་ཚང་། དྲི་བ་ཆ་ཚང་། མཁན་རིན་པོ་ཆེ་ཐུགས་རྗེ་ཆེ། ད་ཁྱོད་ར། ངས་ལན་ཞུ་དགོས། གཅིག་གཅིག་གཅིག་ཚིག་གཅིག་ཉ། མེད་ངས་ལན་ཞུ། ངས་ལན། ཚིག་གཅིག་སྐུ་མཁྱེན། ངས་ག་རེ་སྒྲུབ་དགོས་ལབ་ན། དཀོན་མཆོག་གསུམ་འགལ་བ་མ་ཡིན་པ་མི་སློབ་ལམ་དེ་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དང་སངས་རྒྱས་དཀོན་མཆོག་གཉིས་ཀ་རེད་ཤག་མཛོད་གནས་དྲུག་པའི་ནང་ལོགས་ལ། བདེན་གསུམ་མཐོང་དང་ཚུལ་ཁྲིམས་དང་། ཆོས་ལ་ཤེས་ནས་བདེན་པ་ཐོབ། ལམ་མངོན་རྟོགས་ནས་སངས་རྒྱས་དང་། དེ་ཡི་དགེ་འདུན་དག་ལ་ཡང་ལབ་དུས་སྒང་ལ། ལམ་བདེན་མངོན་སུམ་དུ་རྟོགས་ན། ཆོས་དཀོན་མཆོག་དང་། དགེ་འདུན་དཀོན་མཆོག་ཚང་མ་ལ་ཤེས་ནས་བདེན་པ་ཐོབ་ཀྱི་རེད་གསུངས་འདུག་ལམ་བདེན་ཆོས་དཀོན་མཆོག་གསུང་གི་འདུག་ད་ངས་ལན་དེ་མདོར་བསྡུས་བྱས་ནས་ཞུ་ཡ་ཡིན་རེད་བ། ཆོས་ར་ཕེབས་རེད་ཤག་ད་ལྟ་རྒན་གོང་ས་ཀྱིས་གསུངས་པ་ནང་བཞིན་རེད་བ། རྒན་གོང་ས་ཀྱིས་གསུངས་པ་ནང་བཞིན། གང་ཟག་གི་བདག་འཛིན་དང་རྟག་འཛིན་ལ་ཨ་ནི་ག་རེ་ཟེར་དགོས་རེད། ཐོར་བུ་དགོས་ཀྱི་ཡོད་པ་དེ་100%རེད། དཔེར་ན་ཆ་བཞག་ན་དེ་མཛོད་ནས་གསུངས། མཛོད་མཁྱེན་བརྩེ་ནས་གསུངས་ཡོད་པ་མ་ཟད། ག་པར་གསུངས་ཡོད་རེད་ཟེར་ན་བྱང་ཆུབ་དགེ་འདུན་སྤྱོད་ཀྱི་མཛད་ཐར་ལམ་གསལ་ནས་གསུངས་ཡོད་རེད། དཔེར་ན་དགྲ་བཅོམ་པས་རྫས་བཀར་ན་ཕུང་པ་མི་འཆད་དེ། བདག་འཛིན་སྤངས་པའི་ཕྱིར་ཟེར་ན་འོ་ན་རྗེས་འཇུག་གི་རྫས་བཀར་ན་ཡང་ཕུང་པ་མི་འཆད་པར་ཐལ། རྗེས་འཇུག་གི་བདག་འཛིན་སྤངས་པའི་ཕྱིར་ཟེར་ནས་གསལ་པོ་གསུངས་ཡོད་རེད། དེའི་སྐད་ཆ་དེ་མཛོད་དང་མཐུན་པའི་སྐད་ཆ་ཞིག་རེད། དེ་གཅིག་རེད། དེ་ཡིན་དུས་ཙང་ནས་མཐོང་ལམ་རྣམ་གྲོལ་ལ་ཐོབ་པ་དེའི་ཚེ་ནི་གང་ཟག་གི་བདག་འཛིན་སྤངས་པ་དང་ཐོག་མའི་མ་རིག་པ་སྤང་གི་ཡོད་པ་དེ་100%ཆགས་འདུག་ཡིན་ན་ཡང་ཁོ་འཁོར་བ་སྐྱེ་བ་གང་ཅི་ལེན་གི་རེད་ཟེར་ན། སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་པའི་གི་ལས་ག་ཚོད་དགོས་ཀྱི་ཡོད་རེད། དེ་སོགས་ཀྱི་ཡོང་གི་འཁོར་བ་སྐྱེ་བ་ལེན་གི་རེད། དེ་ཤོད་ཅིག་བྱས། དེ་ཤོད་ཅིག་བྱས་ཟེར་ཡ་གི་ཟེར་ཡ་གི་ཟེར་ཡ། དེ་གཅིག་བྱས་རེད་བ། གཉིས་པ་དེ་ལ་ག་རེ་ཟེར་ན་ཚོགས་ཁྲིད་ནང་ལ་ད་ག་རང་ཡོད་རེད། རྒན་གསུངས་པ་ད་ག་རང་རེད། ང་ཁས་ལེན་གི་ཡོད་ད། ཚོགས་ཁྲིད་ནང་ལ་ད་ག་རང་ཡོད་རེད། སྒྲ་ཆོས་དང་དོན་སྤྱི་དེ་གཉིས་མེད་རེད། རྟོག་བཏགས་རེད་ཟེར་ནས་དེ་གསུངས་ཡོད་རེད། ཡིན་ན་ཡང་། མཁྱེན་བརྩེ་ནང་ལ་གསུངས་ཡ་དེ་འབྲེལ་བ་ཅི་ཡང་མི་འདུག་རྒན་གྱིས་གསུངས་ཡ་དེ་ད་གིན་མི་ག་ཟེར་ན་ཉན་ཤེས་ལ་བཞག་གི་མ་རེད། ཉན་ཤེས་ལ་མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན་ཐེག་ཆེན་གྱི་ཤེས་རབ་དེ་ཉན་ཤེས་ལ་བཞག་པ་ཡིན་ན་མིག་ཡིད་དུ་བྱེད་པའི་རྟོག་པ་ཡོད་པ་ཆགས། མིག་ཡིད་དུ་བྱེད་པའི་ག་རེ་ཟེར་དགོས་རེད། ཨ་ནི། མིག་ཡིད་དུ་བྱེད་པའི་མིག་ཤེས་ཡོད་པ་ཆགས་འགྲོ་ཟེར་ར། དེ་ཡིད་དུ་བྱེད་ཡ་ཡོད་མ་རེད། མིག་ཟེར་དེ་གང་ཅི་བཞག་དགོས་རེད་ཟེར་ན་བསམ་བློ་བཏང་ནས། ཆགས་མ་རེད། ཆགས་མ་རེད། མིག་ཟེར་དེ་གང་ཅི་བཞག་དགོས་རེད་ཟེར་ན། སྒྲ་ཆོས་དང་དོན་སྤྱི་ཟེར་ཡ་དེ་སྤྱིར་བཏང་ལྡན་མིན་འདུ་བྱེད་ཡིན་པ་དེ་མཁྱེན་བརྩེ་ནང་གསུངས་ཡོད་རེད། ལྡན་མིན་འདུ་བྱེད་ཡིན་པ་དེ་མཁྱེན་བརྩེ་ནང་གསུངས་ཡོད་རེད་བ། དེ་གཅིག་རེད་བ། གཉིས་པ་དེ་ལ་མིག་ཡིད་དུ་བྱེད་དེ་གང་ཅི་ཡིད་དུ་བྱེད་དགོས་རེད་ཟེར་ན་བསམ་བློ་བཏང་ནས་ཡིད་དུ་བྱེད་དགོས་རེད། བསམ་བློ་བཏང་ནས་ཡིད་དུ་བྱེད་དགོས་རེད། དེ་གཅིག་རེད་བ། ལྕགས་སྲེག་100%འགལ་གི་རེད། ལགས་སོ། དྲི་བ་གཉིས་པ། ལྕགས་སྲེག་འགལ་གི་ཡོད་པ་དེ། བྱེ་བྲག་སྨྲ་བའི་གི་འདོད་པ་བརྗོད་པའི་ཁ་ཐུག་གི་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་ལ་ཡོད་རེད། ལོག་ལྟས་མ་གཏོགས་པའི་ག་ས་སངས་རྒྱས་མ་གཏོགས་པའི་མྱང་འདས་གསུང་ཡ་དང་། སངས་རྒྱས་གང་དུ་གཤེགས་པའི་ཆོས་ཟེར་ཡ་གི་ཚིག་འགྲེལ་བྱས་ཡོད་རེད་བ། གནས་བཅུ་པ་ནང་ཚིག་འགྲེལ་དེ་ལ་མདོ་སྡེ་པ་དང་སློབ་དཔོན་རང་ལུགས་ཀྱི་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་འདོད་པ་ཅིག་དང་འགྲེལ་པ་གཉིས་ལོགས་ཀ་ཡོད་རེད། མདོ་སྡེ་པའི་འགྲེལ་པ་ག་རེ་བྱས་པ་རེད་ཟེར་ན་སངས་རྒྱས་གང་དུ་གཤེགས་པའི་ཆོས་ཟེར་ཡ་དེ་དེ་གང་ཟག་དེ་ལམ་དེ་གི་གང་ཟག་ཁོ་རང་སངས་རྒྱས་སྒྲུབ་དགོས་རེད། སངས་རྒྱས་བྱེད་དགོས་རེད་གསུངས་ཡོད་རེད། བྱེ་བྲག་སྨྲ་བའི་འགྲེལ་པ་ག་རེ་བྱས་པ་རེད་ཟེར་ན། ཁོ་གང་ཟག་དེ་ལ་སངས་རྒྱས་ཞེས་པའི་ཐ་སྙད་བཏགས་པ་དེ་དེའི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་ཕུང་པོ་ལྔ་ཡོད་པ་དེ་གི་རེད་གསུངས་རེད། ཞེས་པའི་ཆོས་ཟེར་ཡ་དེ་ཁོ་རང་ད་རང་ངོ་བོ་དེ་འགྲུབ་གི་མ་རེད་གསུངས་པ་རེད་ད། བྱེ་བྲག་སྨྲ་བའི་འགྲེལ་པ་དེ་རེད་ད། རྒན་ཟླ་བ་ཚེ་རིང་ང་དྲི་བ་ཞུ་ཆོག་ཅེས། ད་ངས་མ་འོག་ལ་མ་ཞུགས་གདན་རྒྱག་གིན་ད། འོག་ལ་མ་ཞུགས་གདན་རྒྱག་རྒྱུ་ཁྱེད་ཚོ། ལགས་སོ། ད་ནི་དེ་རྒན། ཐུང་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 ཞིག་གསུངས་ན། ད་ནི་དེ། མང་པོ་གིས་དེ་སྔོན་གྱི་རྟག་གཅིག་རང་དབང་ཅན་འཛིན་པའི་འཛིན་པ་དེ་ལྷན་སྐྱེས་སུ་འདོད་པ་རེད་ཟེར་རྒན་གྱིས་གསུངས་བཀའ་ཟུར་དང་གསུང་ཤོག་ནི་དེ་ག་རང་འདུག་དེ་ཡིན་པ་དང་ད་ནི་རྒན་གྱིས་ཁྱོད་རང་གིས་གསུང་གནང་དུས་ཀྱི་དེ་ཙམ་པ། རྟོག་མཐུན་སྐལ་བཟང་མིག་འབྱེད་ནས་གསུངས་ཡོད་རེད་ཟེར་གསུངས་སོང་། རྟོག་མཐུན་སྐལ་བཟང་མིག་འབྱེད་ནས་གསུངས་ཡ་དེ་ཕལ་ཆེར་འདི་ཡིན་ས་རེད་བསམ་འདུག་རྒན་དགོངས་པ་བཞེས་སྟངས་དེ། རང་སྡེ་ཁ་ཅིག་གིས་རྟག་གཅིག་རང་དབང་ཅན་གྱི་གང་ཟག་དེ་བདག་ཏུ་འཛིན་པ་གང་ཟག་གི་བདག་ཏུ་བདག་འཛིན་ལྷན་སྐྱེས་སུ་འདོད་པ་དང་། ད་ཁ་ཅིག་དེ་ཀུན་བཏགས་ཡིན་ཀྱང་དེས་བཟུང་བ་ལྟར་མེད་པར་རྟོགས་པ་མཐར་ཕྱིན་པའི་སྟོབས་ཀྱིས་གང་ཟག་གི་བདག་ཏུ་ལྷན་སྐྱེས་སྤོང་བར་འདོད་པ་ལ་རིམ་པ་བཞིན་དུ་ལྷན་སྐྱེས་ཀྱི་འཛིན་སྟངས་ལ་དེ་འདྲ་མེད་པ་དང་ཟེར། ད་གོང་དེ་དེ་གི་ཁུངས་ཡིན་ས་རེད་བསམ་འདུག་དེ་ཡིན་པ་ཡིན་ན་རྒན་རྦད་དེ་ནོར་བསྡད་ཤག་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན་དེའི་འོག་དེ་དེ་མ་བཀོད་ཚར་དུས་ཙམ་པ། དེའི་འོག་ལ་ད་ནི་མ་བཀོད་ཚར་ཟེར་ན་དེ་མཐའ་ལ་ག་རེ་འདུག་ག་བརྗོད་ན་དེ་འདུག་ཟེར་ན། ད་ནང་དེ། གནོད་བྱེད་བསྟན་པ་ཡིན་གྱི། ཀུན་བཏགས་ཀྱི་བདག་ལས་བཀག་པ་ལྷན་སྐྱེས་ཀྱིས་ཁེགས་པ་ལ་མི་ཕན་པར་འཇུག་པ་རྩ་འགྲེལ་དུ་གང་དུ་ཡང་མ་བཤད་པས། ཟླ་བ་གྲགས་པ་དེ་ལྟར་འདོད་པ་མི་འཐད་དེ། དེ་ལྟར་ན་མཐའ་བཞིའི་སྐྱེ་བ་བཀག་པས་ཀྱང་བདེན་པ་མི་ཁེགས་པར་འགྱུར་རོ་ཞེས་པའི་གནོད་བྱེད། གཞུང་དེ་དག་ལ་སྟོན་པ་ཞེས་པ་ནི། ཤིང་རྟ་ཆེན་པོའི་བཞེད་པ་རགས་པ་ཙམ་ཡང་མ་གོ་བ་ཟེར་བཞག་མཁས་གྲུབ་རིན་པོ་ཆེ་གིས་དེའི་གོང་མ་དེ་མ་དགོངས་འགྲེལ་སྟངས་དེ། དེའི་འགྲེལ་ཙམ་པ་དེ་མིན་པའི་ཨ་ནི་རྒན་གྱིས་རྟག་གཅིག་རང་དབང་ཅན་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་ཡོད་པ་ཅིག་ཁུངས་ཡོད་ན་གསུང་རོགས་བྱོས་ཟེར་ཏེ་དེ་འདྲ་ཅིག་ཞུ་ཡ་ཅིག་ཡིན། ད་ནི་ཅིག་དེ་ད་ནི་དེ་ཐོག་མ་མ་རིག་པ་དེ་ལ་གང་ཟག་གི་བདག་འཛིན་ག་ཟེ་བཞག་གི་ནི་བྱེད་ཀྱི་འདུག་བསམ་གྱི་ད། ཕལ་ཆེར། བྱེ་བྲག་སྨྲ་ཁོ་རང་བྱས་ན་ཐོག་མ་མ་རིག་པ་དེ་མ་རིག་པ་བཞག་དགོས་ཀྱི་རེད། མ་རིག་པ་དེ་ལ་འཇིག་ལྟ་དང་མཚུངས་ལྡན་འགྲོ་དགོས་རེད། དེ་འདི་ལྟར་མ་རིག་པ་ལ་མ་རིག་པ་གཉིས་པ་མི་ལྡན་ཟེར་དུས་བྱེ་བྲག་སྨྲ་ཡི་ཁོ་རང་གི་བཞེད་པ་རེད་བ། དེ་འདི་ལྟར་ཐོག་མ་མ་རིག་པ་དེ་ལ་འཇིག་ལྟ་ཟེར་ཡོང་ཤེས་ཀྱི་མ་རེད་བསམ་དྲན་གྱི་འདུག་རྒན་ཚོ་དེ་ཚོ་གི་ཡོད་པ་ཞིག་འདྲ་པོ་ཅིག་ཡོད་གསུངས་བསྡད་ཀྱི་འདྲ་པོ་ཅིག་འདུག་དེ་ག་འདྲ་ཡིན་ན་ཟེར་ཞུས། ད་ངས་ལན་རེ་རེ་རེ་འབུལ་དགོས་རེད་བ། དང་པོ་དེ་དེ་རེད་རྒན་ལགས། ད་ལྟ། རབ་འབྱམས་ཐུབ་པའི་རྫས་གྲུབ་ཏུ་འདོད་པའི་རང་སྡེ་གྲུབ་མཐའ་ལྔ་ཀ་ཡོད་པ། གནས་མ་བུ་ངོ་རྒོལ་སྡེ་པ་ལྔ་ཀ་ཡོད་པ་དེ་ད་ང་ཚོ་ཚང་མས་ཐུན་མོང་དུ་ཁས་ལེན་པ་བྱས་དེ་སྐད་ཆ་མེད་པ་བྱས། དེ་མེད་དུས་ཙང་ནས་མཁས་གྲུབ་རིན་པོ་ཆེ་གིས་ད་ལྟ་དང་པོ་འདོད་པ་བརྗོད་ཡ་བྱས་ཡོད་རེད་བ། རང་སྡེ་ཡོད་ཟེར་ཡ་དེ། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལྷན་སྐྱེས་སུ་འདོད་པའི་རང་སྡེ་ཡོད་ཟེར་ཡ་དེ་རང་ལུགས་ཀྱི་བཞེད་པ་རེད། ད་གྲུབ་མཐའ་གོང་མའི་འདོད་པ་བྱས་ནས་བཀག་འོང་དུས་དེ་ངས་མཁས་གྲུབ་རིན་པོ་ཆེ་གི་གཏོང་ཐུག་ཚིག་དེ་ངས་ཡང་ཕུང་པོ་མང་པོ་བཏང་པ་ཡིན་ད། ཡིན་ན་ཡང་། གོ་བ་ལེན་སྟངས་དེ་རྒན་དང་བཟང་པོའི་གོ་བ་ལེན་སྟངས་དང་ངའི་གོ་བ་ལེན་སྟངས་ཁྱོན་ནས་འདྲ་གི་མི་འདུག་སྟེ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྟག་གཅིག་རང་དབང་ཅན་གྱི་བདག་འཛིན་དུ་འདོད་པའི་ལྷན་སྐྱེས་ཡོད་པ་དེ་100%ཁོ། ཨ་ནི་ཨ་ལེ་སེང་ཨ་སེང་ཨ། ངས་ལན་ངས་གོ་བ་ལེན་པ་ཙམ་མ་རེད། དེ་འོག་ལ་དེའི་སྒང་ལ་ག་རེ་འདུག་ཟེར་ན། ངས་ལན་སེང་ད། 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 ད་ལན་འབུལ་དགོས་རེད་བ། བྱས་ཙང་དེ་བྱས་དུས་སྐབས་ལ། རྟག་གཅིག་རང་གཅིག་གི་བདག་འཛིན་ལྷན་སྐྱེས་དུ་འདོད་པའི། རྟག་གཅིག་རང་གཅིག་གི་བདག་འཛིན་ལྷན་སྐྱེས་དུ་འདོད་པའི། རང་སྡེ་ཡོད་པ་དེ་གསལ་པོ་བྱས་ནས་གསུངས་ཏེ། རང་སྡེ་དེ་གནས་མ་བུའི་སྡེ་པ་ཡིས་མང་བཀུར་སྡེ་ལྔ་ཡིས་གསུངས་ཡོད་མ་རེད་དེ། མང་བཀུར་སྡེ་ལྔ་མ་གཏོགས་འགྲོ་ས་ཡོད་མ་རེད། འགྲོ་ས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་རྐྱ་ཐུབ་པའི་རྫས་གྲུབ་ཏུ་གྲུབ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཁོས་ཀྱིས་ག་རེ་ཟེར་བློ་དེ་འདྲ་བཞག་དགོས་རེད་བ། དེ་འཁོར་བའི་རྩ་བ་བྱེད་པའི་མ་རིག་པ་བཞག་གི་མ་རེད་བ། དེ་མི་བཞག་འོང་དུས་སྐབས་ལ་ད། འཁོར་བའི་རྩ་བ་བྱེད་པའི་མ་རིག་པ་དེ་ལ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། གནས་གསུམ་པ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི། རིག་པ་མེད་པ་ཙམ་ལ་མི་བཞག་པ། རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་བྱས་པའི་གང་ཟག་གི་བདག་འཛིན་ལ་བཞག་དགོས་རེད་ཟེར་དུས། གང་ཟག་གི་བདག་འཛིན་ལ་བཞག་དགོས་དུས་ཙང་ནས་གལ་སྲིད་རྟག་གཅིག་རང་གཅིག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཀུན་བཏགས་ཡིན་པ་ཡིན་ན། ད་དཔེར་ན་སོ་སོ་སྐྱེ་བོ་བྱ་རི་དྭགས་ལ་སོགས་པ་དེ་ཚོ་གི་ཡན་ལག་12ཀྱི་ཐོག་ནས་ཁོང་གཅིག་འཁོར་དགོས་རེད་བ། དེ་གནས་གསུམ་པ་ནང་ལ་རྟེན་འབྲེལ་ཡན་ལག་12སྐད་ཆ་བཤད་ཡོད་རེད་བ། དེ་བྱས་དུས་སྐབས་ལ་ལྷན་སྐྱེས་ཡོད་པ་དེ་ཏག་ཏག་དེ་ཡིན་ར་འཕྲོད་ཡོང་གི་འདུག་ཟེར་དེ་ཞུ་ཡ་གཅིག་བྱས་རེད་བ། ད་ངས་རྒན་གྱིས་གསུངས་པ་དེ་གལ་སྲིད་ངས་ལབ་ཡོད་ན་ངས་ལབ་དེ་འདྲ་ལབ་ཀྱི་མ་རེད་གསུང་གི་འདུག་གལ་སྲིད་ངས་ལབ་ཡོད་པ་ཡིན་ན་དེ་ནོར་རེད། དཔེར་ན་ཆ་བཞག་ན། བྱེ་བྲག་སྨྲ་བས་ག་རེ་བཞག་གི་རེད་ཟེར་ན་འཇིག་ལྟ་མ་རིག་པ་རྩ་ནས་བཞག་གི་མ་རེད། འཇིག་ལྟ་མ་རིག་པ་བཞག་མཁན་གྱི་གྲུབ་མཐའ་དེ་ལ་རང་སྡེ་བྱེ་བྲག་སྨྲ་བ་ནང་ལ་ག་ཚོད་ཡོད་རེད་ཟེར་ན། མདོ་སྡེ་པ་གི་གཅིག་རིགས་པའི་རྗེས་འཇུག་གི་སེམས་ཙམ་པ་གི་གཉིས། ཐལ་འགྱུར་བ་གསུམ་མ་གཏོགས་སུ་གཅིག་ཡོད་མ་རེད། འཇིག་ལྟ་དེ། འཇིག་ལྟ་མ་རིག་པ་བཞག་མཁན་དེ་ལ། མདོ་སྡེ་པ་དང་རིགས་པའི་རྗེས་འཇུག་གི་སེམས་ཙམ་པ་དང་། ཨ་ནི་ཐལ་འགྱུར་བ་གསུམ་མ་གཏོགས་བྱེ་བྲག་སྨྲ་བ་དང་ལུགས་ཀྱི་རྗེས་འཇུག་གི་སེམས་ཙམ་པ། ཨ་ནི་ག་རེ་ཟེར་དགོས་རེད། རང་རྒྱུད་པ་གསུམ་པོ་དེ་གིས་མ་རིག་པ་དང་འཇིག་ལྟ་གཉིས་འགལ་བ་བཞག་གི་རེད། ད་དེ་མཚུངས་ལྡན་ལ་གོ་དགོས་རེད། གང་ཟག་གི་བདག་འཛིན་ངོ་བོ་གཅིག་པའི་མ་རིག་པ་ཡོད་པ་དེ་ལ་གོ་གི་རེད་མ་གཏོགས། ཨ་ནི་འཇིག་ལྟའི་ངོ་བོ་གཅིག་པའི་མ་རིག་པ་ཡོད་ཟེར་ནས་དེ་གསུང་གི་མ་རེད། སུ་གཅིག་གསུང་མ་རེད་དེ། རྒན་དྲི་བ་གཅིག་ཞུ་ཆོག་ཆེ། རྒན་གྱི་གསུང་སྟངས་བྱས་ཡིན་ན། བྱེ་བྲག་སྨྲ་བའི་ལུགས་ལ་གང་ཟག་བདག་འཛིན་ལྷན་སྐྱེས་ཡོད་འདྲ་བོ་ཅིག་རེད་བ། གང་ཟག་བདག་འཛིན་ཁོ་རང་ཨ་ནི་མཐོང་སྤང་ཡིན་ཀྱང་ཁོ་ངོ་བོ་གཅིག་པའི་ལྷན་སྐྱེས་ཡོད་འདྲ་བོ་ཅིག་གསུངས་སོང་། དེ་འདི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་འཇིག་ལྟ་ལྷན་སྐྱེས་ཡོད་རེད་པས། དྲི་བ་བཏང་ཚར་བས། བྱེ་བྲག་སྨྲ་བའི་ལུགས་ལ་གལ་སྲིད་འཇིག་ལྟ། ད་སེང་སེང་ཨོ། བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན་གང་ཟག་བདག་འཛིན་ལ་ལྷན་སྐྱེས་ཡོད་པ་དེ་གནས་ལྔ་པའི་མཁྱེན་བརྩེའི་མགོ་ལ། དེ། ཨ་ལེ་སེང་ཨ་ལེ་སེང་། མཁྱེན་བརྩེའི་མགོ་དེ་ལ་རེད་བ། མཁྱེན་བརྩེའི་མགོ་ནས་མར་ཐོབ་སྤོང་དང་འགོག་སྤོང་གི་སྤོང་ལྡོག་གི་རིམ་པ་དེ་ཤེས་ཡོང་དུས་སྐབས་ལ་མཁྱེན་བརྩེ་ཁོ་རང་མགོ་ལ་ག་རེ་ཟ་དེ། ས་བོ་ཆགས་འགྲོ། བྱས་ཙང་། ཡ་ཡ། མཁྱེན་བརྩེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། བྱེ་བྲག་སྨྲ་བ་རང་ལུགས་བྱས་པ་ཡིན་ན་གྲུབ་མཐའ་གོང་མས་བྱས་པ་ཡིན་ན། ཐོབ་སྤོང་དེ་ཀུན་བཏགས་ཀྱི་ཐོག་ནས་བཞག་གི་རེད། འགོག་སྤོང་དེ་ལྷན་སྐྱེས་ཀྱི་ཐོག་ནས་བཞག་གི་རེད། ཡིན་ན་ཡང་བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན་ཡང་ན་བྱེ་བྲག་སྨྲ་བ་ཡིན་ན་གོང་མ་དེ་དག་མི་བཞེད་པ། གང་ཅི་བཞག་གི་རེད་ཟེར་དུས་སྐབས་ལ། བདེན་པའི་གནས་ལུགས་མཐོང་བ་ཙམ་གྱིས་སྤོང་ཐུབ་མཁན་དེ་ལ། ཨ་ནི། ཐོབ་སྤོང་དང་། བདེན་པའི་གནས་ལུགས་མཐོང་བ་ཙམ་གྱིས་སྤོང་མི་ཐུབ་པ། ས་དང་ས་ལ་སྤང་དགོས་མཁན་དེ་ལ་འགོག་སྤོང་དུ་བཞག་གི་རེད། ད་དེ་བྱས་འོང་དུས་སྐབས་ལ། འཇིག་ལྟ་ལ་ད་ག་རང་ལྷན་སྐྱེས་ཡོད་རེད། ད་འཇིག་ལྟ་ལྷན་སྐྱེས་ཡོད་ཡིན་ན་རྒན། དེ་ནི་ཤེས་ཡོད། དེ་ནི་ཤེས་ཡོད། ཁྱོད་རང་གིས། དེ་འདྲ་ཅིག་གསུངས་འདུག་བ། ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ། རེད་རེད་རེད། ཨ་ནི། ཉོན་མོངས་ཅན་གྱི་མ་རིག་པ་སྲིད་པའི་གི་རྩ་བ་ཡིན་ཟེར་བ། འཇིག་ལྟ་ནི་མ་ཡིན་ཏེ། དེ་ནི་གཞན་གྱིས་ཉེ་བར་བསྟན་པ་ལས་སྐྱེས་པའི་ཀུན་བརྟགས་འབའ་ཞིག་ཡིན་པས་གསུངས་འདུག་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ། རྣམ་འགྲེལ། ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་དེ་སྲིད་པའི་གི་རྩ་བ་རེད། མ་རེད་མ་རེད། འཇིག་ལྟ་དེ་ཨ་ནི་གཞན་གྱིས་ཉེ་བར་བསྟན་པ་ལས་ཀུན་བརྟགས་བསྟན་པའི་གི་ཀུན་བརྟགས་འབའ་ཞིག་ཡིན་ཙང་། ཨ་ནི་ཁོའི་རྩ་འཇོག་གི་མ་རེད་ཟེར། ཨ་ནི་བྱེ་བྲག་སྨྲ་བའི་འདོད་པ་བཀོད་འདུག་མ་རེད་མ་རེད། ད་དེ་ཤེས། དེ་ཡོད་རེད། ད་རེད་ཡོད་རེད། ལུང་ད་རེད། ཡོད་རེད་ཡོད་རེད། དེ་ངས་མཐོང་སོང་། ལུང་དེ་མཐོང་སོང་། ཡིན་ན་དེ་རེད་བ། དེ་ག་རེ་ཟེར་ན་གྲུབ་མཐའ་གོང་མའི་གི་རིགས་པའི་ཕུན་ཚོགས་སྐད་ཆ་རེད་མ་གཏོགས་བྱེ་བྲག་སྨྲ་བ་ཁོ་རང་རང་གི་འདོད་པ་དེ་རེད་མི་འདུག་སྟེ། བྱེ་བྲག་སྨྲ་བའི་གི་རིགས་པའི་ཕུན་ན་དེ་འདྲའི་ཆགས་འགྲོ་གི་རེད་མ་གཏོགས། ཨ་ནི་དགེ་བཤེས་ཆེན་པོ་དགེ་དང་ཚེ་རིང་ལགས། གལ་སྲིད་ཐོབ་སྤོང་ཡིན་པ་ཡིན་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་སྐད་ཆ་དེ་རེད། ད་ནི་འདི་དྲི་བ་གཅིག་ཡིན་ད། ད་ལྟ་ང་ཚོ་དེ་བྱེ་བྲག་སྨྲ་བའི་ལུགས་ལ་ད་གཙོ་བོ་དེ་གང་ཟག་གི་བདག་འཛིན་ལྷན་སྐྱེས་འདུག་མི་འདུག་དེ་རེད་བ། ང་ཚོ་མ་རིག་པ་འདྲ་བོ་དེ་གང་ཟག་བདག་འཛིན་བཞག་པ་ཡིན་ན་ང་ཚོ་ལམ་རིམ་ཆེན་མོ་ནང་ན་རེད་བ། ཨ་ནི། རིག་པ་ཡེ་ཤེས་འགལ་ཟླ་མི་མཐུན་ཕྱོགས་ལ་ཨ་ནི། བཞག་ཡ་དེ་གང་ཟག་བདག་འཛིན་བཞག་ཡ་དེ་དཔེ་ཆོས་ཀྱི་གྲགས་པས་བཞག་གི་རེད། ཨ་ནི། ཐོགས་མེད་སྐུ་མཆེད་གཉིས་ཀྱིས་ནི། རང་ཡིན། རིག་པ་ཡེ་ཤེས་འགལ་ཟླ་དེ་ལ་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་རྨོངས་པ་དེ་ལ་བཞག་གི་རེད་མ་གཏོགས། ཨ་ནི། དེ་ལ་ཡང་བཞག་བྱས་ནས་ད་གཙོ་བོ་མ་རྟོགས་པ་ལ་བཤད་ཀྱི་རེད་ཟེར་གསུངས་འདུག་དེ་ལྟ་བ་ཡིན་ན་ང་ཚོ་མ་རིག་པ་བཞག་དེ་བདག་འཛིན་ལ་མ་བཞག་པ་བྱས། ཨ་ནི་དེ་ལ་རྨོངས་པའི་གི་རྨོངས་པ་ཙམ་ལ་བཞག་འགྲོ་ཅིག་གསལ་པོ་ཞེ་པོ་ཅིག་འདུག་ཨོ་ད་དེ་གསལ་པོ་མ་རེད། རྒན་དེ་འདྲ་མ་རེད། ད་དེ། ད་ལྟ་དགེ་རྒན་ནི་ཆེ་བའི་ངས་ལན་འབུལ་དུས། རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། སློབ་དཔོན་ཆོས་གྲགས་ཀྱི་ལུགས་ལ་བཞག་བྱས་པ་ཡིན་ན། ཨ་ནི་མ་རིག་པ་ཟེར་ཡ་དེ། མ་རྟོགས་པ་དང་ལོག་པར་རྟོག་པ་གཉིས་ཀྱི་ནང་ནས་མ་རྟོགས་པ་ལ་བཞག་གི་རེད། རྨོངས་ཚོགས་ལ་བཞག་གི་རེད། ལོག་པར་རྟོག་པ་ལ་བཞག་གི་མ་རེད་གསུངས་པ་ཞིག་འདུག་བ། སློབ་དཔོན་ཆོས་གྲགས་ཀྱིས། སློབ་དཔོན་ཕྱོགས་གླང་མ་རེད་མ་རེད། སློབ་དཔོན་ཐོགས་མེད་སྐུ་མཆེད་ཡབ་སྲས་ཀྱིས། སློབ་དཔོན་ཐོགས་མེད་སྐུ་མཆེད་ཡབ་སྲས་ཀྱིས་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་དེ། གང་ཟག་གི་བདག་འཛིན་ལ་མི་བཞག་པ་ཡིན་ན། ད་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སེམས་ཅན་ནང་ལ་བྱས་ན། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་མ་རིག་པ་དེ་ཉེར་མཁོ་ཆེ་གི་མ་རིག་པ་ལ་བཞག་ཡོད་རེད། ཉེར་མཁོ་ཆེ་གི་མ་རིག་པ་ལ་བཞག་འོང་དེ་གང་ཟག་གི་བདག་འཛིན་མ་གཏོགས་བཞག་ས་ཅི་ཡང་ཡོད་མ་རེད། ཉོན་ཡིད་ལ་གང་ཟག་གི་བདག་འཛིན་དགོས་རེད། གང་ཟག་གི་བདག་འཛིན་གྱི་ནང་ནས་ཀྱང་ངར་འཛིན་དགོས་རེད་བ། དེ་ཡིན་དུས་སྐབས་ལ། དེ། ད་ལྟ་ང་ཚོ་གོས་ཐུང་ལ་སོགས་པ་དེ་ཚོ་གི་འགྲེལ་པ་རྒྱག་འོང་དུས་སྐབས་ལ། རྨོངས་ཚོགས་རེད་ཟེར་ཡ་དེ་བྱེད་ལས་སྐད་ཆ་བཤད་པ་རེད། དགེ་རྒན་ནི་ཆེ་བས། བྱེད་ལས་སྐད་ཆ། ལགས་སོ། མ་རིག་པ་དེ་ལ་རྨོངས་ཚོམ་གྱི་བྱེད་ལས་མ་གཏོགས། རང་ཡུལ་རང་སྟོབས་ཀྱིས་ཡིད་ལ་བདག་ཏུ་ལྟ་བའི་དེ་ནི་བྱེད་ལས་དེ་ཡོད་མ་རེད། བྱེད་ལས་ཆ་ནས་སྦྱར་བ་རེད། བྱེད་ལས་ཆ་ནས། དགེ་བཤེས་ལགས་ཨ་ནི་དགོང་མོ་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དྲི་བ་ཆུང་ཆུང་ཅིག་ཨ་ནི་མདོ་སྡེ་ག་རེ་ཟེར་དེ་ག་ལ་མདོ་སྡེ་པ་དང་ལུང་གི་རྗེས་འབྲང་གི་དེ་ནས་སེམས་ཙམ་མ་རེད། མདོ་སྡེ་པས་དེ་ནས་རང་རིག་བཞེད་ཀྱི་རེད་གསུངས་ཤག་ཨ་ནི་ལུང་གི་རྗེས་འབྲང་གི་སེམས་ཙམ་པས་བཞེད་ཀྱི་མ་རེད་ཟེར། སེམས་ཙམ་པ་དབྱེ་བ་གཉིས་བཤད་ཤག་རྒན་ལགས་ཀྱིས། དེ་བྱས་དུས་ལུང་གི་རྗེས་འབྲང་གི་མདོ་སྡེ་པ་གིས་རང་རིག་འདོད་ཡ་གི་རྒྱ་གཞུང་གི་ཁུངས་ཚད་ལྡན་ཅིག་དགེ་བཤེས་ལགས་ལ་གསུང་ཡ་ཡོད་ན་མེད་ན། ཨོ་འདི་ཅིག་གསུང་རོགས་བྱེད་ད། ཨོ་དྲི་བ་དེ་འདྲ་བཏང་དགོས་རེད། ག་ལེ་ཐུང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 ་དེ་འདྲས། མ་རེད། ད་དགེ་རྒན་འདིས་དྲི་བ་ག་རེ་བཏང་དེ་ངས་ལུང་རྗེས་འབྲང་གི་མདོ་སྡེ་པས་རང་རིག་འདོད་ཟེར་ནས་རྩོམ་ཤོག་ནང་རྩ་ནས་བཀོད་མེད། དེ་འདྲས་ཅི་ནས་བྲིས་མ་མྱོང་། མདོ་སྡེ་པས་རང་རིག་འདོད་ཀྱི་རེད། མདོ་སྡེ་པས་རང་རིག་འདོད་ཀྱི་རེད། ལུང་རྗེས་འབྲང་གི་སེམས་ཙམ་པས་རང་རིག་འདོད་ཀྱི་མ་རེད་ཟེར་ཡ་དེ་ད་ངས་དོན་བྱ་ཡིན་ཏེ། ལུང་རྗེས་འབྲང་སེམས་ཙམ་པས་རང་རིག་མི་བཞེད་པ་ག་རེ་ཟེར་ན། ལུང་རྗེས་འབྲང་གི་ད་ལྟའི་བར་དུ་ང་ཚོ་མཇལ་བསྡད་པའི་སློབ་དཔོན་ཐོགས་མེད་ཀྱི་ས་སྡེ་ལྔ་སྡོམ་རྣམ་གཉིས་ལ་སོགས་པའི་གཞུང་དང་། ད་ག་ནང་བཞིན་བྱས་ནས་སློབ་དཔོན་དབྱིག་གཉེན་གྱི་སེམས་ཙམ་པའི་གཞུང་ལུགས་གང་ན་ཡང་རང་རིག་ཟེར་ཡ་དེ་ཟུར་ཙམ་ཡོད་མ་རེད། ཟུར་ཙམ། རྒྱ་གཞུང་ནང་ལ་ཟུར་ཙམ་ཡོད་མི་འདུག་ཟེར། རྒྱ་གཞུང་ནང་ལ་ཟུར་ཙམ་མེད་དུས་སྐབས་ལ་ལུང་རྗེས་འབྲང་སེམས་ཙམ་པས་རང་རིག་བཞེད་པ་དེ་ལུང་རྗེས་འབྲང་སེམས་ཙམ་པའི་ཚད་ཐོག་རྒྱ་གཞུང་གང་ན་ཡང་རང་རིག་ཟུར་ཙམ་མེད་དུས་ལུང་རྗེས་འབྲང་སེམས་ཙམ་པས་རང་རིག་བཞེད་པ་དེ་གང་ཅི་སྒྲུབ་དགོས་རེད། སྒྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། མདོ་སྡེ་པས་རང་རིག་བཞེད་ཀྱི་རེད། མདོ་སྡེ་པ་ག་རེ་བཞེད་ཀྱི་རེད་ཟེར་ན་རིགས་པའི་རྗེས་འབྲང་མདོ་སྡེ་པས་བཞེད་ཀྱི་རེད། ལུང་རྗེས་འབྲང་གི་མདོ་སྡེ་པས་བཞེད་མི་བཞེད་ལྟ་རྒྱུ་ཡོད་རེད། ངའི་རྩོམ་ཤོག་ནང་ལ་མདོ་སྡེ་པས་བཞེད་ཟེར་མ་གཏོགས་ལུང་རྗེས་འབྲང་མདོ་སྡེ་པས་བཞེད་ཟེར་གྱི་མ་བྱུང་ད། ལགས་སོ། ཨ་ནི་ད་དྲི་བ་ཐ་མ་དེ་ཕ་གི་ཆོས་ལགས་ཅིག་གནང་ཡིན་ས་རེད། འོ་འདི། རྒན་གཅིག་གཅིག་ཡིན། རྒན་ལགས་ང་དྲི་བ་གཅིག་གཏོང་ཆོག་དྲི་བ་གཅིག་དྲི་བ་ཞིག་ཞུ་བ་ན་འདི་དྲི་བ་དེ་འདི་ཡིན་པ། བྱེ་བྲག་སྨྲ་ཡི་དེ་བག་ཆགས་དེ་ཁས་མི་ལེན་པ་དེ་སྙན་ངག་ག་པར་ཐུག་པ་ཡིན་པ་དང་། ཨ་ནི་ཆོས་ཐམས་ཅད་རྫས་སུ་གྲུབ་དགོས་རྒྱུ་མཚན་དེ་ག་པར་ཡིན་ན་རྒན་ལགས་ཞིག་གསུང་རོགས་གནང་། མི་ངས་དྲི་བ་དེ་གསལ་པོ་གོ་མ་སོང་། ག་རེ་ཟེར། དྲི་བ་གསལ་པོ་གོ་མ་སོང་གསུང་གི་འདུག་ཡང་བསྐྱར་གསུང་། དྲི་བ་གསལ་པོ་གོ་མ་སོང་གསུང་གི་འདུག་ཨོ། དེ་རེད་བ། བག་ཆགས་ཁས་མི་ལེན་པ་དེ་ག་རེ་ཐུག་རེད། རྒན་ཟླ་བ་ཚེ་རིང་ལགས། ལགས། ལགས་སོ་ལགས་སོ་ཡིན་ཏེ། ཁོ་རང་ཚོ་གིས་ག་རེ་གསུངས་པ་རེད། ལས་འགགས་པའི་རྗེས་སུ། ལས་འགགས་པའི་རྗེས་སུ་ལས་ཀྱི་གོ་ཆ་གྲུབ་པ་མ་གཏོགས། ལས་འགགས་པའི་རྗེས་སུ་ལས་དེ་མེད་པའི་ངོ་བོར་གྲུབ་པ་དེ་ཁས་ལེན་གྱི་མ་རེད། ད་ལྟ་ཁས་མི་ལེན་ཟེར་ཡ་དེ་བྱེ་བྲག་སྨྲ་བ་དེ་ཕལ་ཆེར་བྱེ་བྲག་སྨྲ་བ་ཚང་མ་རེད་མི་འདུག་ཨ། ད་ལྟ་ང་ཚོ་མཛོད་ཀྱི་འདོད་པ་དང་མཐུན་པའི་བྱེ་བྲག་སྨྲ་བ་དེ་ཡིན་ས་རེད། དཔེར་ན། དེའི་ཁུངས་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ། དགེ་བ་ལྔ་བཞག་འོང་དུས་སྐབས་ལ་རྗེས་འབྲས་དགེ་བ་ཁྱོན་ནས་བཞག་གི་མ་རེད། མི་དགེ་བ་ལྔ་བཞག་དུས་སྐབས་ལ་རྗེས་འབྲས་ཀྱི་མི་དགེ་བ་ཁྱོན་ནས་བཞག་གི་མ་རེད། ལུང་མ་བསྟན་བཞག་དུས་སྐབས་ལ་རྗེས་འབྲས་ཀྱི་ལུང་མ་བསྟན་ཁྱོན་ནས་བཞག་གི་མ་རེད། ང་དྲི་བ་གཅིག་ལགས་སོ། ད་དེ་ནང་བཞིན་བྱས་ནས་རྒྱུ་འབྲས་ཀྱི་མངོན་ཤེས་ཁས་མི་ལེན་པ་དེ་དེ་རེད། གནད་འགག་དེ། རྒན་ཟླ་བ་ཚེ་རིང་ལགས། སྔོན་དུ་ཕྱི་མཐའ་གཉིས་ཉིད་དུ་བར་དུ་རྗེས་ཡོངས་རྫོགས་དེ་ལ་ཟེར་གི། རྒྱུ་འབྲས་ཀྱི་རྣམ་ཤེས་ཁས་མི་ལེན་པ་བྱེད་རོགས། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་སྐྱེས་པའི་སྲིད་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་ལ་སྤྱི་སྤྱོད་པ་སྐྱེ་བའི་ངོ་བོ་སྐྱེས་པའི་རྣམ་ཤེས་དེ་མ་གཏོགས། རྒྱུ་འབྲས་ཀྱི་རྣམ་ཤེས་ཁས་མི་ལེན་པ་ག་རེ་ཟེར་ན་བག་ཆགས་བསྒོ་ས་གི་གཞི་མེད་དུས་སྐབས་ལ་རྒྱུ་འབྲས་ཀྱི་རྣམ་ཤེས་ལས་ཀ་ཁོ་རང་ཡོད་མ་རེད། རྒན་ཟླ་བ་ཚེ་རིང་ལགས། ད་དེ་དགོངས་པ་མ་ཚོམ། ད་དེ་དྲི་བ་གི་དུས་ཚོད་དེ་ཟིན་སོང་། དྲི་བ་གཅིག་བཏང་ཆོག་ཆེ་ར། ད་སྤྱིར་བཏང་རྒན་གྱིས་ད་ལྟ་འདུས་མ་བྱས་ཀྱི་ནམ་མཁའི་ངོ་བོ་བཞག་ཡ་དེ་དང་ནམ་མཁའ་འདུས་མ་བྱས་བཞག་ཡ་དེ་དང་ནམ་མཁའི་ངོ་བོ་བཞག་ཡ་དེ་འགལ་བ་ཞེ་དྲག་རེད་གསུངས་ར། གཅིག་བྱས། བསམ་གཏན་དང་པོའི་དངོས་གཞིའི་ངོ་བོར་གྱུར་པའི་གཟུགས་ཡོད་རེད་ཟེར་དུས་སྒང་ལ་གསར་བ་ཡིན། གསར་བ་འདྲ་བོ་ཅིག་གསུངས་སོང་། དེ་ཡིན་པ་རེད་བ། བསམ་གཏན་གྱི་སྡོམ་པ་དེ་གཟུགས་རེད་དེ་རེད་བ། གཅིག་དེ་ཡིན། གཉིས་པ་དེ་ད་ལྟ་རྒན་གྱིས་ཡིད་མི་བདེ་དང་འགྱོད་པ་གཉིས་འདུག་ཨ་རྒན། ཡིད་མི་བདེ་དང་འགྱོད་པ་གཉིས་པོ་དེ་ལོགས་སུ་བཀར་ནས་ཅིག་གསུངས་གནང་འདུག་ཨ། གསུངས་དུས་སྒང་ལ་ཡིད་མི་བདེ་དང་འགྱོད་པ་གཉིས་པོ་དེ་ག་དུས་ཡིན་ན་ཡང་ག་པར་འགྲོ་ན་ཡིད་མི་བདེ་མཉམ་དུ་ཡིད་མི་བདེ་ཡོད་ན་འགྱོད་པ་ཡོད་པའི་ཁྱབ་པ། རྒན་སྐུ་མཁྱེན། རྒན་ཡང་པད་ལགས་སྐུ་མཁྱེན། ཚིག་གཅིག་ད་ཚིག་གཅིག་རྒན་སྐུ་མཁྱེན། ད་ཚིག་གཅིག་ལ། ཐུགས་རྗེ་གཟིགས་ཕར་ཞུ་ཡ་ཡིན། སྐུ་མཁྱེན་ཐུགས་རྗེ་གཟིགས། སྐུ་མཁྱེན་སྐུ་མཁྱེན། ང་འདི་ནས་ཁོང་ཚོ་ཕ་གི་དགེ་བཤེས་ལགས། རྒན་ཡང་པད་ལགས། དྲི་བ་གཅིག་པུ་བྱས། ང་གཅིག་ལབ་ཆོག་སྐུ་མཁྱེན། ཨ་ཅེ་ཡ། རྒན་འདི་ག་འདྲ་རེད་ད། ཐུགས་བསམ་བཞེས་རོགས་གནང་དང་། འོ་ཟེར་དེ་དཔེ་ཆ་ནས་གསལ་བོ་ཡོད་མ། འདི་ཅིག་ངས་ མེད་མེད། དེ་སང་ཉིན་ནས་རྩོད་པ་རྩོད་ཆོག་ག་ཡོད་མ། དམ་བཅའ་བཞག་ཆོག་རེད་རྒན་ལགས། ཡིད་མི་བདེ་དང་འགྱོད་པ་ཟེར་འདི་ག་དུས་ཡིན་ན་ཡིད་མི་བདེ་ཡོད་ས་ལ་འགྱོད་པ་ཡོད་པའི་ཁྱབ་པ་དང་འགྱོད་པ་ཡོད་ན་ཡིད་མི་བདེ་ཡོད་པའི་ཁྱབ་པ་དེ་འདྲ་ཡོད་རེད་པས། འོ་ཙི་རྒན་འདི་འདྲ་ཨུ་ཚུགས་ཚ་བོ་འདུག་ཨ་ཅག་དེ་འདི་ཡོད་ཞུ་ན་ད་འདི་མི་ཚེ་རྒྱ་ལན་མོ་གོ་ཅི་ད་ཡིན། ད་འདི་ཕ་ནས་བཀའ་བརྒྱུད་མཁན་ཟུར་མཁན་རིན་པོ་ཆེ། བཀའ་བརྒྱུད་མཁན་རིན་པོ་ཆེ་འདི་དྲི་བ་ཐུང་ཐུང་ཅིག་ཕུལ་རོགས་གནང་། དྲི་བ་ཐུང་ཐུང་ཡིན་ད། དྲི་བ་ཐུང་ཐུང་། གཞན་པ་ལ་ཡང་གོ་སྐབས་མང་བ་ཆགས། ངས་དྲི་བ་ཞུ་ཡ་དེ་དེ་རེད་བ། རྒན་གྱི་བྱེ་བྲག་སྨྲ་བའི་གྲུབ་མཐའ་དེ། མདོ་དང་རྒྱུད་ནང་གསུངས་ཡོད་རེད་ཟེར་གསུངས་འདུག་བ། དེ་གསུངས་དུས་དེ་རྒྱུད་དེ་ལུང་དྲངས་འདུག་མདོ་དེ་དམིགས་བསལ་ལུང་དྲངས་མི་འདུག་དེ་འདྲ་བྱས་ནས་མདོ་ནང་དེ་འདྲ་བྱས་ནས་ཁ་གསལ་པོ་བྱས་ནས་བྱེ་བྲག་སྨྲ་བའི་གྲུབ་མཐའ་ཟེར་ནས་དེ་འདྲ་ཡོད་རེད་པས་ཟེར་ཞུ་ཡ་བྱས་རེད་བ། རྒྱུད་ནང་ལ་བྱས་ཡིན་ན་རྒྱུད་དེ་ད་ངེད་ཚོ་ དེང་དུས་བྱས་ཡིན་ན་དུས་རབས་བཞི་པ་དང་ལྔ་པ་སྐད་ཆ་རེད་མ་གཏོགས་སྔོན་ལ་ཡོད་མ་རེད་ཟེར་དུས་དེ་ནི་ཁུངས་ག་འདྲ་འགྲོ་ན་ཟེར། འོ་དྲི་བ་བཤད་དེ་དེ་འདྲ་ཅིག་ཡིན། ད་ང་དྲི་བ་གཞན་པ་ཅིག་ཡོད་དེ་ཡིན་ནའང་ད་དེ་ལས་སླ་བོ་རང་འཕྲོད་ས་མེད། ད་བཞག་ཡིན། ཐུགས་རྗེ་ཆེ། ལན་ཐུང་ཐུང་ཅིག་གནང་རོགས་གནང་། དེ་ནས་མཇུག་སྡོམ་གསུང་བཤད་གནང་རོགས་གནང་། མཁན་རིན་པོ་ཆེ། ད་ལྟ་མཁན་པོ་གསུངས་པ་ནང་བཞིན་བྱས་ནས། བྱེ་བྲག་སྨྲ་བ་ཟེར་ཐ་སྙད་བྱས་ཡོད་རེད་བ། མདོ་གི་ནང་ལ་ངས་མཐོང་མ་སོང་། ད་ངས་འདི་གོང་ར་བ་དེ་ད་ལྟ་རྒྱུད་དང་འབྲེལ་བ་ཡོད་པའི་གི་གཞུང་དེ་གའི་དེ་ཡིན། མཁན་རིན་པོ་ཆེ་མཇུག་སྡོམ་གསུང་བཤད་གནང་རོགས་གནང་། ལགས་སོ། ད་ང་ཚོ་དུས་ཚོད་དེ་ཕལ་ཆེར་རྫོགས་ཡིན་ས་རེད། དེ་ཡིན་ས་ནས་ད་གཙོ་སྐྱོང་ངོས་ནས་ད་དེ་ནས་མཇུག་སྡོམ་རྒྱག་ཡོད་རེད། དེ་ཡིན་ས་ནས་གཙོ་སྐྱོང་ངོས་ནས་མཇུག་སྡོམ་རྒྱག་ཡག་གི་དུས་ཚོད་དེ་སྐར་མ་15་ཡོད་རེད། ད་གིན་ནས་སྐར་མ་5་དེ་རྣམ་པ་ཡིན་པ་ཕུལ་གི་ཡིན་ཟེར་ནས་ཕུལ་ཡིན། ད་འདི་མཇུག་སྡོམ་རྒྱག་ཡག་དེ་ཞེ་པོ་ཞེ་པོ་ད་མཇུག་སྡོམ་གས་རྒྱག་ཡག་མི་འདུག་གཙོ་བོ་ད་ལྟ་དགེ་བཤེས་རྒན་བཟོད་པ་ལགས་ཀྱིས་གཙོ་བོ་བྱེ་བྲག་སྨྲ་བའི་ད་གྲུབ་མཐའ་གི་བྱུང་རིམ་དང་གཙོ་བོ་སྡེ་པ་18་ཀྱི་སྐོར་ལ་འགྲེལ་བཤད། དེ་ཡིན་ཙ་ནས་དེའི་ཐོག་ལ་ད་དགེ་བཤེས་ལགས་ཀྱིས་དེའི་ཐོག་ལ་ས་བཅད་ཆེན་པོ་ཅིག་ལྔ་ཙམ་ཅིག་ཕར་བཀྲམ་ནས་དེའི་ཐོག་ནས་ད་འགྲེལ་བཤད་གསལ་པོ་གསལ་རྐྱང་བྱས། དེའི་ནང་ལ་ཐོག་མའི་ཅིག་བྱེ་བྲག་སྨྲ་བའི་གི་གྲུབ་མཐའ་བྱུང་རིམ་རེད། འོ་དེ་འདྲའི་གི་སྐོར་ལ་འགྲེལ་བཤད་གསལ་པོ་བསྐྱོན་སོང་། ད་དེ་ང་ཚོ་སེམས་ཙམ་པ་དང་དབུ་མ་པ་ནང་བཞིན་ཅིག་གི་ད་བྱུང་རིམ་གསལ་པོ་ཅིག་དང་དེ་འདྲའི་འགྲེལ་བཤད་རྒྱག་ད་ཧ་ཅང་དཀའ་ལས་ཁག་པོ་ཡོད་པ་དང་། འོ་དེ་འདྲའི་གི་གནས་ཚུལ་དང་ད་སྤྱི་བཏང་ད་ནི་གཞུང་ནས་གང་ཁ་གསལ་བ་དེ་འོ་དེ་འདྲའི་ཅིག་ཆ་ཚང་ཅིག་འགྲེལ་བཤད་གནང་སོང་། དེ་མ་ཟད་དེ་གཉིས་པའི་ས་བཅད་གཉིས་པའི་གི་ནང་ལོགས་ལ་དེ་ནི་བྱེ་བྲག་སྨྲ་བའི་གི་གྲགས་ཆེ་བའི་གི་གཞུང་ག་རེ་ག་རེ་ལ་བརྟེན་གི་ཡོད་མེད་དེ་ཚོ་ཡང་ཁ་ཅིག་གི་འདོད་པ་ག་འདྲས་བཞག་ཡོད་མེད། དཔེར་ན་གདམས་ངག་བརྒྱ་པ་དང་པདྨ་གསུམ་པའི་གི་ཕྲེང་བ་ཟེར་ཡ་དང་འོ་དེ་འདྲའི་གི་ད་མདོ་མང་པོ་ཅིག་མར་བཀོད་ཡ། དེ་ནས་རང་ལུགས་གི་ག་རེ་ཟེར་གི་ཡོད་མེད་དེ་ཚོ་ཆ་ཚང་ཅིག་ཡག་པོ་ཞེ་པོ་ཅིག་བཀོད་བཞག་འདུག་འོ་དེ་ང་ཚོ་བྱེ་བྲག་སྨྲ་བའི་གི་གཞུང་འོ་དེ་རེད། ད་དེ་ནང་བཞིན་བྱས་ནས་དེའི་འོག་ལ་མར་དེ་ནས་མངོན་པ་སྡེ་བདུན་གྱི་འདོད་ཚུལ་མི་འདྲ་བ་ཇི་ལྟར་ཡོད་མེད་དང་། དེ་ནས་དེ་ནང་བཞིན་བྱེ་བྲག་བཤད་མཛོད་ཆེན་པོའི་གི་འགྲེལ་བ་གང་ཡོད་མེད། དེ་ནས་རྩ་བའི་གི་ང་ཚོ་ནང་ཆོས་རྒྱུན་དུ་ཅིག་སློབ་དཔོན་དབྱིག་གཉེན་གྱི་གསུང་ད་མཛོད་རྩ་ཟེར་ན་ཡོངས་གྲགས་ཡིན་པ་ཡིན་ཙང་ནས་དེ་འདྲའི་གི་ཐོག་ལ་རྒྱ་འགྲེལ་དང་བོད་འགྲེལ་ག་རེ་ཡོད་མེད། འོ་དེ་འདྲའི་གི་ཐོག་ལ་འདི་འདྲའི་བརྩམས་ཆོས་ནང་ལ་ཧ་ཅང་གི་ཁ་གསལ་པོ་བྱས་ནས་འོ་དུས་སུ་བཀོད་བཞག་འདུག་འོ་དེ་གཅིག་བྱས། དེ་ནས་གསུམ་པ་ང་ཚོ་ལུགས་འདི་གི་སློབ་དཔོན་གྲགས་ཆེ་བ་ཇི་ལྟར་ཡོད་མིན་གྱི་སྐོར། འོ་དེ་ཚོ་གཅིག་ཁ་ཅིག་གི་འདོད་པ་དང་རང་ལུགས་ཀྱི་བཞག་པ། དཔེར་ན་ང་ཚོ་ནམ་རྒྱུན་བསྡུས་གྲྭ་ལྟ་དུས་དེ་ནང་བཞིན་ཁ་ཅིག་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་ཟེར་ཡ་ནང་བཞིན་གཅིག་ཁ་གསལ་པོ་ཞེ་པོ་ཅིག་བྱས་ནས་འོ་འདི་འདྲ་ཅིག་བཀོད་བཞག་འདུག་ད་འདི་ཚོ་ང་ཚོ་མ་འོངས་པ་ལ་སྤྱིར་བཏང་འདི་འདྲའི་གི་བརྩམས་ཆོས་དེ་འདྲའི་གནང་ཡ་དེ་ཡང་མ་འོངས་པ་ང་ཚོ་མི་རབས་རྗེས་མ་དེ་ནས་སློབ་གཉེར་བ་མང་པོ་ཅིག་ལ་ཅིག་འདི་འདྲའི་ལ་གཟིགས་ནས་དེ་ནས་ཅིག་ག་རེ་ཟ། གཞུང་གི་དོན་གཞུང་དོན་ཅིག་ལས་སླ་པོ་བྱས་ནས་རག་ཐབས་དང་མ་ཟད་པའི་འདི་འདྲའི་ནང་ལ་དོགས་སློང་མང་པོ་ཅིག་ཡར་བཀོད་ཡོང་དུས་དེ་ནི་ཅིག་སློབ་གཉེར་བ་མང་པོ་ཅིག་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་འབྱུང་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནི་འདི་འདྲའི་གི་ཐོག་ལ་ཡག་པོ་ཞེ་པོ་བཀོད་ཤག་དེ་མ་ཟད་སྡེ་པ་18། བྱེ་བྲག་སྨྲ་བའི་སྡེ་པ་18་ཟེར་ནས་ད་ཡོངས་གྲགས་རེད་དེ། དེའི་ནང་ལོགས་ལ་ད་འཇོག་ཚུལ་མི་འདྲ་བ་དང་སློབ་དཔོན་སོ་སོའི་གི་ཡང་བཞེད་པ་མི་འདྲ་བ་དགེ་བཤེས་རྣམ་པ་གཉིས་ཀའི་གི་ག་རེ་ཟ་བརྩམས་ཆོས་ཀྱི་ནང་ལོགས་ལ་དེ་འདུག་ཆ་ཚང་མ་ཅིག་བཀོད་བཞག་དེ་ཡིན་ཙང་ནི་དེ་ཚོ་གི་ཐོག་ལ་ཡང་ཅིག་སྡེ་པ་18་ཟེར་ཡ་དེ་དང་ཡང་འགའ་ཤས་ཀྱི་སྡེ་པ་20་དེ་འདྲ་འདོད་མཁན། ད་གཙོ་བོ་ཚོ་རྟོག་གེ་འབར་བའི་གཞུང་དེ་ཡིན་ས་རེད། གཙོ་བོ་བྱེ་བྲག་སྨྲ་སྡེ་པ་18་མི་འདྲ་བ་འདོད་ཚུལ་གསུམ་ཡོད་ཟེར་ཡ་དེ། ག་རེ་ཟ། རྟོག་གེ་འབར་བའི་གི་གཞུང་ནང་ལ་འོ་དུས་སུ་ཡོང་གི་འདུག་ད་བྱེ་བྲག་སྨྲ་བའི་གི་གྲུབ་མཐའ་བྱུང་ཚུལ་ཟེར་བ་འདུག་ད་སྤྱིར་བཏང་དེ་བརྩམས་ཆོས་ནང་ལ་བཀོད་བཞག་དེ་ནང་རྟོག་གེ་འབར་བའི་གི་གཞུང་ནང་ལོགས་ལ་མ་ལུགས་གསུམ་མ་བཀོད་ནས་དེ་ནང་ལ་ད་བྱེ་བྲག་སྨྲ་བའི་གྲུབ་མཐའ་བྱུང་རིམ་དང་ཧ་ལམ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་116་ལོན་པ་ན། དེ་ནས་བགྲང་བྱའི་མེ་ཏོག་རྒྱས་པ་ཞེས་བྱ་བ། དེ་ནས་རྒྱལ་པོ་དྷརྨ་ཨ་ཤོ་ཀ་ཞེས་བྱ་བ་རྒྱལ་སྲིད་བྱེད་པ་དེའི་ཚེ་ལ་དེ་ནས་རྩོད་པ་བྱུང་ནས་དེ་ནས་ཕལ་ཆེར་སྡེ་པ་དང་གནས་བརྟན་སྡེ་པ་གཉིས་སུ་གྱེས་ཚུལ་འོ་དེ་རྟོག་གེ་འབར་བའི་གཞུང་ནང་ལ་གསལ་པོ་ཡོད་ས་རེད། འོ་དེ་འདྲའི་ཁག་གསུམ་ཟེར་བྱས་ད་ང་ཚོ་གཉིས་འོ་དེ་འདུག་དེ་འདྲའི་ད་དགེ་བཤེས་ལགས་ཀྱིས་དེ་ནང་ལོགས་ལ་ཧ་ཅང་གི་ཁ་གསལ་པོ་གཉིས་ལས་གྱེས་ཚུལ་དེ་ལ་རིགས་མི་འདྲ་བ་གཉིས། དེ་ནས་རྩ་བའི་སྡེ་པ་གཅིག་ལས་ཕར་གྱེས་ཚུལ། གསུམ་ལས་གྱེས་ཚུལ། བཞི་ལས་གྱེས་ཚུལ་ཟེར་ནས་འོ་དེ་འདྲས་ཀྱི་དཔེ་ཧ་ཅང་གི་ཁ་གསལ་པོ་བྱས་ནས་བཀོད་བཞག་འདུག་དེ་ནི་རྩ་བའི་གི་ད་དེ་དག་ད་ལུགས་མི་འདྲ་བ་དེ་འདྲ་མང་པོ་ཡོད་རེད་དེ། རང་ལུགས་དེ་ག་འདྲ་འགྲོ་གི་ཡོད་མེད་དེ་སློབ་དཔོན་དུལ་བ་ལྷས་ཀྱིས་གཞི་བཟུང་བྱས་ནས་འགྲོ་གི་ཡོད་པ་འོ་དེ་ཚོ་བཀོད་བཞག་མ་ཟད་ད་བྱེ་བྲག་སྨྲ་བའི་སྡེ་པ་18ཀྱི་དེ་སྒྲ་བཤད་རེད། དེ་དག་གི་སྟེང་དུ་དོགས་སློང་རེད། འོ་དེ་ཚོ་ཧ་ལས་པའི་ཡག་པོ་བཀོད་བཞག་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། དེ་ནས་དེ་ནང་བཞིན་དགེ་བཤེས་ཟླ་བ་ཚེ་རིང་ལགས། འོ་ལགས། ད་ག་རང་ད་དེ་བརྗོད་གཞི་དེ་བྱེ་བྲག་སྨྲ་བའི་གི་འདོད་ཚུལ་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་པའི་སྐོར་དེ་བརྗོད་གཞི་གཙོ་བོ་རེད། དེ་འདྲ་ཡིན་པ་ཡིན་ཙང་ནི་དེའི་ཐོག་ལ་རྒན་རང་གིས་དངོས་གནས་ང་ཚོ་གཞུང་ལ་ཞིབ་འཇུག་གི་རྣམ་པ་རང་ཐོན་པ་ཅིག་དངོས་གནས་དྲང་གནས་གདམས་ཆེན་པོ་ཞེ་པོ་ཅིག་གསུངས་སོང་། ད་དཔེར་ན་གཞི་གི་གནས་སྐབས་ཐུན་མོང་མ་ཡིན་པའི་བཞེད་ཚུལ་ག་རེ་ཡོད་མེད། ལམ་གྱི་གནས་སྐབས་སུ་ག་རེ་ཡོད་མེད། འབྲས་བུ་ཡི་གནས་སྐབས་སུ་ག་རེ་ཡོད་མེད། གཞི་དེ་ལ་ཡང་དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་དེ་འདྲའི་གི་ཕྱོགས་ལ་ཕར་གསུམ་ཕར་ཕྱེ་ནས། གཟུགས་ཀྱི་ཕྱོགས་ལ་འདོད་ཚུལ་ཐུན་མོང་མ་ཡིན་པ་20ཡོད་པ་དང་། ཤེས་པ་ལ་ཐུན་མོང་མ་ཡིན་པའི་28། ལྡན་མིན་འདུ་བྱེད་ལ་18དང་། དེ་ནང་བཞིན་ལམ་ལ་ག་རེ་67། འབྲས་བུ་ལ་30དེ་འདྲའི་བསྡོམས་པའི་གི་160ཟེར། 160རེད་ག་རེ། འོ་གཅིག་དེ་འདྲའི་ཡོད་པ་དེ་དེ་འདྲའི་གི་གསུངས་སོང་། ཧ་ལས་པའི་གི་ག་རེ་ཟ། ད་དེ་ཚོ་ང་ཚོ་དཔེ་ཕྱག་དཔེ་ཞེ་པོ་ཅིག་གཟིགས་པ་དང་ཞིབ་འཇུག་ཞེ་པོ་ཅིག་བྱེད་ཐུབ་མཁན་ཅིག་མེད་པ་ཡིན་ན། དེ་འདྲའི་ཧ་ལམ་གདམས་རྒྱབ་ཐུབ་ཡ་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་རེད། དེ་ཚོ་རང་ང་རང་འདྲ་བོ་ན་བྱས་ན་རེ་བ་ག་རེ་ཁ་ཟེར་ན། རྒན་གྱིས་དེ་ཚོའི་གདམས་བཟོས་བཞག་རྒྱུ་དེ་རྗེས་མ་གཅིག་དང་གཉིས་ཀྱི་ང་ཚོ་གྲངས་འདྲེན་དེ་གཅིག་དང་གཉིས་ཀྱི་མ་ཅིག་བཀོད་ཐུབ་པ་ཡིན་ན། སློབ་གཉེར་བ་མང་པོ་ཅིག་ལ་དངོས་གནས་ཡ་དོགས་སློང་དང་དེ་འདྲས་ཅིག་ཡོང་ས་རེད་བསམ་བསམ་བྱས། དེ་མ་ཟད་པའི་ད་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་གི་བཞེད་པ་དེ་འདྲས་ཀྱི་ཐོག་ལ་དེ་ང་ཚོ་དྲི་བ་དྲིས་ལན་བྱས་ཡོང་དུས་ཧ་ལས་པའི་གི་ད་དངོས་གནས་ད་ང་ཚོ་གདན་སའི་དེ་ནང་ལོགས་ལ་ད་དེའི་ཐོག་ལ་ད་ག་རེ་ཟ། རིགས་པའི་གི་གནད་འགག་ཁོང་ལ་ལུང་རིགས་ཀྱི་རྒྱན་བཏབ་ནས་གཅིག་གསུངས་འོང་དུས། དངོས་གནས་མཁས་པས་བཤད་པ་ཅི་ཡང་བདེན་ཟེར་ནས་ཕར་ཕྱོགས་བཤད་དུས་ཕར་ཕྱོགས་དེ་ཡིན་པའི་ཚོར་སྣང་ཅིག་ཡང་དེ་མ་ཡིན་པའི་གཅིག་བཤད་འོང་དུས་དངོས་གནས་དེ་རིགས་པའི་གནོད་བྱེད་འདུག་བསམ་པ་ཅིག་ལན་རེ་རེ་རྒྱབ་འོང་དུས། ཨོ་ད་དེ་འོ་དངོས་གནས་རིགས་པའི་གནོད་བྱེད་མེད་པའི་ཚོར་སྣང་ཅིག་ཨོ་དེ་ཚོ་ན་མཁས་པ་མཁས་པའི་འོ་ན་མཛེས་ཟེར་ཡ་དེ་རེད། དངོས་གནས་དྲང་ཧ་ལས་པའི་ད་འདི་འདྲའི་དུས་ཚོད་དེ་ཏོག་ཙམ་རྒྱུན་རིང་ཙམ་ཅིག་རག་ན་བསམ་པ་ཅིག་དྲན་གྱི་འདུག་ཡིན་ན་ཡང་ད་ང་ཚོ་རྩ་བའི་གི་འདི་འདྲའི་མཛད་རིམ་ནང་ལ་དུས་ཚོད་དེ་བཟོས་ཚར་ཡིན་ཙང་ནི། ད་དེ་དཔེ་སྦྱང་ཡ་དེ་འདྲའི་ཞེ་པོ་ཅིག་སྦྱངས་བཞག་ན་ད་ང་ཚོ་ཞལ་ལག་དང་དེ་ཚོ་ཞེ་པོ་ཅིག་ག་རེ་ཟེར་རོ་སྦྱང་འགྲོ་གི་འདུག་དེ་ཡིན་ཙང་ནི་ད་དུས་ཚོད་དེ་ཙམ་ཅིག་ར་ཧ་ཅང་དངོས་གནས་འདི་འདྲའི་གི་བགྲོ་གླེང་བྱེད་ཡ་གི་འདི་འདྲའི་གི་དངོས་གནས་དགེ་བའི་བཤེས་གཉེན་འདི་འདྲའི་ཅིག་མང་པོ་ཅིག་མཉམ་དུ་འཛོམས་ཡ་ན་ཧ་ཅང་དཀའ་ལས་ཁག་པོ་རེད། དེ་ནི་ད་རྒན་རྣམ་པ་ཚོ་ད་ལྟ་འགྲེལ་བཤད་བརྒྱབ་ནས་ཁོང་རྣམ་ཚོས་དཔེ་དྲི་བ་དྲིས་ལན་བྱས་ཏེ། ང་ཚོ་ཆོས་བརྒྱུད་རྣམ་པ་ཚོ་ད་ཕྱག་དཔེ་ཁྲིད་ནས་ད་དངོས་གནས་དྲང་གནས་ད་ག་རེ་ཟ། གཞུང་ལ་ཐོས་བསམ་བྱེད་མཁན་གྱི་ད་རིགས་པ་སྨྲ་བ་ནི་རྩེ་ཕུད་གྲངས་དེ་རེད། ད་དངོས་གནས་དྲང་གནས་དེ་ཚོ་ནང་ནས་ང་ཚོ་བློ་འགྱོད་ཧ་ཅང་གི་བློ་འགྱོད་ཆེན་པོ། དངོས་གནས་དྲང་གནས་ཧ་ལས་པའི་དེ་འདྲའི་དོགས་པ་ཡར་བསླངས་བཞག་རྒྱུ་རྒན་རྣམ་པ་ཚོ་མང་པོ་བྱུང་སོང་། དེ་ཚོ་ཐོག་ལ་ཏན་ཏན་སློབ་གཉེར་བ་མང་པོ་ཅིག་ལ་དེ་ནི་བག་ཆགས་དེ་འདྲ་བཟང་པོ་ཅིག་བཞག་ཡོད་རེད། དེ་ཡིན་ཙང་ནི་དྲི་བ་གནང་མཁན་ལན་གནང་མཁན་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་ང་ཚོ་དེ་རིང་ང་ཚོ་ད་དྲི་བ་དྲིས་ལན་གྱི་དུས་ཚོད་དང་དེ་བཅད་མཚམས་ཀློག་ཡ་དེ་གི་དུས་ཚོད་དེ་ད་ཟིན་པ་རེད། དེ་ཡིན་ཙང་ནི་ད་འདི་འདྲའི་གི་དགེ་བའི་རྩ་བ་འདི་དག་ལ་བརྟེན་ནས་ཅིག་རྗེས་མ་ལ་ད་གཞུང་ལ་ཐོས་བསམ་བྱེད་མཁན་གྱི་སློབ་གཉེར་བ་རྣམ་པ་ཚོ་ལ་བག་ཆགས་བཟང་པོ་ཅིག་བཞག་ཐུབ་ཡ་དང་། དེ་ནས་ང་ཚོ་གི་འདི་བཅད་མཚམས་ཀྱི་དེབ་འདི་ལྟ་བུ་ཞིག་ཡིན་པ་ཡིན་ན། ད་ང་ཚོ་ཤོག་གུ་ནག་པོ་སྒང་ལ་ཡི་གེ་ནག་པོ་ག་ས་ཤོག་གུ་དཀར་པོ་སྒང་ལ་ཡི་གེ་ནག་པོ་བཀོད་ཟེར་ཡ་ནང་བཞིན། ང་ཚོ་གི་མི་ཐོག་དེ་རྫོགས་སོང་བ་ཡིན་ན་ཡང་། ང་ཚོ་མཁས་དབང་རྣམ་པ་ཚོས་ཀྱི་བཅད་མཚམས་དེ་ད་མ་འོངས་པ་ཅིག་དངོས་གནས་ལོ་100་དང་200་དེ་འདྲས་འགྲོ་བ་ཡིན་ན་འདི་བརྩམས་ཆོས་དེ་བསྡད་བསྡད་ཀྱི་རེད། དེ་འདྲས་ཡིན་ཙང་དངོས་གནས་སློབ་གཉེར་བ་ལ་ཅིག་ཕན་པ་ཅིག་འགྱུར་སོང་བསམ་པ་ཅིག་ང་ཚོ་ཅིག་གྲ་སྒྲིག་བྱེད་མཁན་ཡིན་ན་ཧ་ཅང་སེམས་དགའ་བོ་བྱུང་སོང་། སྙིང་ཐག་པ་ནས་དེ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ཐུགས་རྗེ་ཆེ།